ཤིང་འོག་པོ་དེ་འདྲ་ལ་ཟེར་གྱི་ཡིན་པ་རེད། གང་ལྟར་ཀྱང་པགས་པ་ཤོར་ཤོར་ཤོར་གི་ཤོར་གི་ཅིག་ལ་ཨ་ནི་སྙིང་པོ་དེ་རེད་ཟེར་གྱི་གཟུགས་པོ་བཙུགས་ས་མེད་དེ་ཁྱེད་དེ་ལ་དེ་འདྲ་ཅིག་ལ་ཟེར་གྱི་ཡིན་པ་རེད། ད་ལྟ་ཆུ་ཤིང་སྡོང་པོ་དག་ཟེར། ཆ་ཤས་ཕྱེ་ན་འགའ་མེད་ན་ཟེར། ཆ་ཤས་ཕྱེ་གི་ཕྱེ་གི་བྱས་ན་ཨ་ནི་ནང་ཡང་ཁོ་ཡིན་ཟེར་གྱི་སྡོང་པོ་དེ་རེད་ཟེར་གྱི་གཟུགས་པོ་བཙུགས་ཡོད་མ་རེད་བ། ཁོ་ལ་པགས་པ་གཅིག་ཤོར་གཉིས་ཤོར་གསུམ་ཤོར་ནས་ནང་ཤེས་ཟེར་ན་ཁོ་ཁོང་སྟོང་གཅིག་ག་གེ་མེད་པ་ཅིག་ཆགས་འགྲོ་གི་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད། བདག་གང་ཟག་ཟེར་མཁན་ཅིག་དང་བདག་ཟེར་མཁན་དེ་ཡང་མཐར་ཐུག་ནས་བཤད་པ་ཡིན་ན་ཕུང་པོ་ལྔ་པོ་དེ་རེད། ཕུང་པོ་ལྔ་པོ་དེ་ཚུར་བསྡུས་ན་གཟུགས་སེམས་གཉིས་པོ་དེ་རེད། གཟུགས་སེམས་གཉིས་པོའི་ནང་ནས་དེ་ནས་གཟུགས་ཀྱི་ཕུང་པོ་དེ་བདག་མ་ཡིན་པ་དེ་ད་གིན་སྐྲ་དང་སེན་མོ་བདག་མ་ཡིན་ཟེར་དེ་ནང་བཞིན་བྱས་ནས། དེ་ཚོ་ཚང་མ་ཐམས་ཅད་བདག་ཡིན་པ་གཅིག་ཉིད་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་ཨ་ནི་ཤེས་པ་གཅིག་ཡོད་དགོས་རེད། ཤེས་པ་གཅིག་ཡོད་པ་ཡིན་ན་ཤེས་པ་དེ་འདས་པ་དང་མ་འོངས་པ་དང་ད་ལྟ་བའི་གསུམ་ལ་ཕྱེ་ནས་དུས་གསུམ་དུ་དབྱེ་བ་ཕྱེ་བྱས་ནས་བཀག་པའི་སྐབས་ལ་ཨ་ནི་བདག་ཡིན་པ་དེ་གཅིག་ཡང་གཉིས་ཡང་མི་འདུག་འདས་པ་དང་མ་འོངས་པ་གཉིས་པོ་དེ་མེད་པ་ལས་ལྷག་གི་རེད། ད་ལྟ་བའི་སེམས་དེ་ཡང་ཨ་ནི་བདག་མ་རེད། མེད་ག་རེ་ཟེར་ན་རང་གྲོལ་དུས་ཀྱི་སྐད་ཅིག་གཉིས་པའི་དུས་སུ་འདས་ཚར་བ་རེད། དེ་ཟེར་ན་ཨ་ནི་བདག་མེད་པ་རེད་པས་ཟེར། ཆ་ཤས་ཕྱེ་ན་འགའ་མེད་ན་ཟེར། དེ་བཞིན་རྣམ་པར་དཔྱད་པ་ཡིས། བསལ་ན་བདག་ཀྱང་ཡང་དག་མེད་ཟེར། དེ་བཞིན་དུ་ནི་ཆུ་ཤིང་གི་སྡོང་པོ་ཕྱེ་བྱས་ནས། དེ་ནས་སྙིང་པོ་འགའ་ཡང་མཐོང་རྒྱུ་མེད་པ། སྙིང་པོ་འགའ་ཡང་མཐོང་རྒྱུ་མེད་པ་དེ་བཞིན་དུ། དབུ་མའི་རིགས་པས་ཀྱིས་ལེགས་པར་དཔྱད་ནས། དབུ་མའི་རིགས་པས་ཀྱིས་ནི་ལེགས་པར་དཔྱད་པ་དེའི་ཚེ་ན་བདག་ཟེར་མཁན་དེ་བཙལ་ནས་རྙེད་ཡ་རྩ་བ་ནས་ཡོད་མ་རེད་ཟེར། ད་ལུས་སེམས་གཉིས་སྟེང་དུ་ཡང་རྙེད་ཡ་ཡོད་མ་རེད། དེ་ལས་གཞན་དུ་ནི་རྙེད་ཡ་ཡོད་མ་རེད་ཟེར། ཕུང་པོ་ཡི་སྟེང་དུ་ཡང་རྙེད་ཡ་ཡོད་མ་རེད་ཟེར། གལ་ཏེ་སེམས་ཅན་ཡོད་མིན་ན། སུ་ལ་སྙིང་རྗེ་བྱ་ཞེ་ན་ཟེར། ད་དེ་དོགས་པ་ཁུངས་ལུང་འདྲ་མོ་དེ་བྱས་པ་རེད་བ། འབྲས་བུ་དོན་དུ་ཁས་བླངས་པའི། རྨོངས་པས་བརྟགས་པའི་གང་ཡིན་པའོ་ཟེར། དེ་དེ་ཟེར་དང་། གལ་ཏེ་སེམས་ཅན་མེད་པ་ཡིན་ན་ཨ་ནི་བདག་མེད་པ་ཡིན་ན་སེམས་ཅན་མེད་ཟེར་དགོས་རེད། སེམས་ཅན་རང་བཞིན་གྱིས་མ་གྲུབ་པ་ཡིན་ན་ཟེར་བ་རེད། ད་སེམས་ཅན་རང་བཞིན་གྱིས་ཡོད་པ་མ་ཡིན་ན། འོ་ན་སྙིང་རྗེ་སྐྱེས་པ་དེ་སྙིང་རྗེ་ཆེན་པོ་དེ་འོ་ན་སུ་ལ་བརྟེན་ནས་སྐྱེ་དགོས་རེད། སྙིང་རྗེ་བྱ་ཞེ་ན། དེ་ཡིན་ན་ནི་རང་ལུགས་ཀྱི་འབྲས་བུ་དོན་དུ་ཁས་བླངས་ཏེ། འབྲས་བུ་སངས་རྒྱས་ཀྱི་དོན་དུ། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཁས་བླངས་པའི་རྨོངས་པས་བརྟགས་པ་གང་ཡིན་པའོ་ཟེར། རྨོངས་པས་བརྟགས་པ་ཟེར་ཏེ་རྨོངས་པ་དེ་ནི་ཐ་སྙད་པའི་བློ་གཅིག་ལ་རྨོངས་པ་ཟེར་ནས་ལབ་ཡིན་པ་རེད། དེ་མ་གཏོགས་གཞན་པ་རྨོངས་པ་མ་རིག་པ་ཟེར་འདྲ་མི་དང་དེ་འདྲ་ཞིག་ལ་གཏི་མུག་ཟེར་འདྲ་མི་དང་དེ་འདྲ་ལ་བཞག་རྒྱུ་མེད་ཡིན་པས། དེ་མ་གཏོགས་གཞན་པ་གཏི་མུག་གི་དབང་གིས་བརྟགས་པ་ཟེར་འདྲ་མི་ཅིག་དེ་འདྲ་ཞིག་ལབ་པ་ཡིན་ན་དེ་ནི་མེད་པ་ཅིག་ལ་ཡོད་པར་ལྟ་བ་ཅིག་ཆགས་འགྲོ་གི་རེད་བ། མེད་པ་ཅིག་ལ་ཡོད་པ་ཅིག་ལྟ་བ་ཅིག་ཆགས་པ་ཡིན་ན་ཨ་ནི་སེམས་ཅན་མེད་ཟེར་ཏེ་ངོ་མ་མེད་པ་ཆགས་འགྲོ་གི་རེད། ངོ་མ་མེད་པ་ཡིན་ན་ཨ་ནི་སྡུག་བསྔལ་ཅན་གྱི་སེམས་ཅན་མེད་པ་ཡིན་ཙང་སྡུག་བསྔལ་ཅན་གྱི་སེམས་ཅན་ལ་དམིགས་ནས་སྙིང་རྗེ་སྐྱེ་ཡ་ཡོད་མ་རེད་བ། ད་འབྲས་བུ་དོན་དུ་ཁས་བླངས་པས། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་ཐོག་མར་ཐུགས་བསྐྱེད་ནས་ཁས་བླངས་ཡོད་རེད་བ། ཁས་བླངས་པ་དེ་ཨ་ནི་ཐ་སྙད་པའི་བློ་ཡི་དབང་གིས་ནི་སེམས་ཅན་ཟེར་ཕར་བཏགས་ཀྱི་ནི། ཕར་བཏགས་པའི་སེམས་ཅན་དེ་ཡིས་ནི་ཐ་སྙད་དུ་སྡུག་བསྔལ་མྱོང་གི་རེད། ཐ་སྙད་དུ་སྡུག་བསྔལ་མྱོང་བ་དེ་ཡང་ཕར་བཏགས་ཙམ་ཞིག་རེད་མ་གཏོགས། ཨ་ནི་སྐྱེས་པ་དེ་ཡིས་ན་སེམས་ཅན་དེ་ཡིས་ཟེར་གྱི་རང་བཞིན་གྱིས་གྲུབ་པའི་སེམས་ཅན་གྱི་ཚུལ་རྙེད་ཡ་ཡོད་མ་རེད། དེ་ཡིན་ན་ཐ་སྙད་འདོགས་པའི་བློ་དེ་ཡི་རྟོག་པའི་དབང་གིས་ཕར་བཏགས་པའི་སེམས་ཅན་དེ་ལ་ནི་རང་ཉིད་ཀྱིས་ཡང་དེ་ཉིད་ཀྱིས་ནི་ག་རེ་ཟེར་དགོས་ཡིན་ན་སྙིང་རྗེ་དེ་ཡང་ཕར་བཏགས་ཙམ་གྱི་སྙིང་རྗེ་སྐྱེས་པ་རེད། རྨོངས་པས་བརྟགས་པའི་གང་ཡིན་པའོ། སེམས་ཅན་མེད་འདྲ་སུ་ཡི་ཡིད། དེ་འདྲ་འོན་ཀྱང་རྨོངས་ལས་འདོད་ཟེར། ད་སེམས་ཅན་མེད་པ་ཡིན་ན། སེམས་ཅན་རང་བཞིན་གྱིས་མེད་པ་ཡིན་ན་ཨ་ནི་དེ་ལྟ་བུ་དཀའ་བ་སྤྱད་བྱས་ནས་འབྲས་བུ་དེ་སུ་ཡིས་མྱོང་གི་རེད། སེམས་ཅན་རང་བཞིན་མེད་པ་ཡིན་ན་དཔེར་ན་ཐུགས་བསྐྱེད་ཀྱི་གང་ཟག་དེ་ཡང་རང་བཞིན་གྱིས་མེད་དགོས་ཀྱི་རེད་བ། དེ་མེད་པ་ཡིན་ན་ཨ་ནི་ཐུགས་བསྐྱེད་ཀྱི་གང་ཟག་དེ་གིས་རྗེས་མ་མ་འོངས་པ་ན་སངས་རྒྱས་ཀྱི་གོ་འཕང་ཐོབ་དུས་སྐབས་ལ་འབྲས་བུ་དེ་སུ་ཡིས་མྱོང་གི་རེད། འབྲས་བུ་མྱོང་མཁན་ཡོད་མ་རེད་པས་ཟེར་དུས་ཀྱི་རྩོད་པ་དེ་རྩོད་ཡིན་པ་རེད། ད་གང་ལྟར་ཀྱང་རང་བཞིན་གྱིས་མེད་པའི་བློ་ལས་ཞེ་འདོད་ལས་དེ་ལྟ་བུ་ཞིག་བཞག་བྱས་ནས་ནི་རང་བཞིན་གྱིས་མེད། རང་ངོས་ནས་མེད། རང་དབང་དུ་མེད་ཟེར། དེ་འདྲ་ཞིག་བསམ་བློ་གཏོང་བྱས་ནས་ད་མེད་པ་ཁོ་རང་རང་ཁས་ལེན། འབྲས་བུ་མྱོང་མཁན་དེ་སུས་མྱོང་གི་རེད་ཟེར། བདེན་ཏེ་ཟེར། དེ་བདེན་པ་རེད། སེམས་ཅན་རང་བཞིན་གྱིས་མ་གྲུབ་པ་དང་འབྲས་བུ་རང་བཞིན་མ་གྲུབ་པ་དེ་བདེན་པ་རང་རེད། དེ་བདེན་ཏེ་འོན་ཀྱང་དེ་ནི་རྨོངས་ལས་འདོད་ཟེར་ཏེ། རྨོངས་པ་ཟེར་ཏེ་དེ་ཡང་རྨོངས་པ་དེ་ཐ་སྙད་པའི་བློ་ཡི་དབང་གིས། ཐ་སྙད་པའི་བློ་ཡི་དབང་གིས་སེམས་ཅན་ཟེར་ཕར་བཏགས་ཀྱི་དང་། ཐ་སྙད་པའི་བློ་ཡི་དབང་གིས་རྒྱལ་སྲས་ཀྱི་སྤྱོད་པ་ལ་སྤྱོད་པ་དང་། ཐ་སྙད་འདོགས་པའི་བློ་ཡི་དབང་གིས་ནི་རྒྱུ་དེ་ལྟ་བུ་ལ་སྤྱད་བྱས་ནས་ཚོགས་གཉིས་དེ་ལྟ་བུ་བསགས་པ་ལ་བརྟེན་ནས་འབྲས་བུ་ཐ་སྙད་འདོགས་པའི་བློ་ཡི་དབང་གིས་ཕར་བཏགས་ཙམ་གྱི་འབྲས་བུ་ཅིག་འདོད་དགོས་རེད། བདེན་ཏེ་འོན་ཀྱང་རྨོངས་ལས་འདོད་ཟེར་དེ་ཡིན་པ་རེད། སྡུག་བསྔལ་ཉེ་བར་ཞི་འདོད་དུ། འབྲས་བུ་རྨོངས་པ་ལྡོག་མི་བྱ། ད་སྡུག་བསྔལ་ཉེ་བར་ཞི་བའི་ཆེད་དུ་རང་གི་སྡུག་བསྔལ་དེ་ནི་ངེས་པར་དུ་ཞི་དགོས་ཀྱི་རེད་བ། སྡུག་བསྔལ་དེ་ངེས་པར་དུ་ཞི་དགོས་ཀྱི་ཡོད་ན་ནི་འབྲས་བུ་དེ་དགོས་ཀྱི་རེད། འབྲས་བུ་དེ་དགོས་ཀྱི་ཡོད་ཙང་ད་ནི་རྨོངས་པའི་དབང་གིས་ཕར་བཏགས་བཞག་གི་འབྲས་བུ་དེ་ལྡོག་རྒྱུ་ཡོད་མ་རེད་ཟེར། ཁོ་ཐ་སྙད་པའི་བློ་ཡང་གི་ཕར་བཏགས་ཙམ་རེད། དོན་དམ་པར་མ་གྲུབ་པ་རེད་དེ། ཡིན་ན་ཡང་དོན་དམ་པར་མ་གྲུབ་པའི་ཐ་སྙད་ཙམ་གྱིས་ཕར་བཏགས་པའི་འབྲས་བུ་དེ་ནི་འདོད་དགོས་རེད། འབྲས་བུ་འདོད་ཡས་དེ་ག་རེ་རེད་ཟེར་ན། རང་ཉིད་སྡུག་བསྔལ་ཉེ་བར་ཞི་བའི་ཆེད་དུ་རེད། སྡུག་བསྔལ་ཉེ་བར་ཞི་བའི་ཆེད་དུ་ནི་བཏགས་བཞག་གི་འབྲས་བུ་དེ་ཡིན་ན་ལྡོག་རྒྱུ་ཡོད་མ་རེད། དེ་ངེས་པར་དུ་ཁས་བླང་དགོས་རེད་ཟེར་དེ་ཡིན། འབྲས་བུ་རྨོངས་པ་ལྡོག་མི་བྱ་ཟེར། སྡུག་བསྔལ་རྒྱུ་ཡི་ང་རྒྱལ་ནི། བདག་ཏུ་རྨོངས་པས་འཕེལ་བར་འགྱུར་ཟེར། ད་དེ་ལྡོག་དགོས་ཀྱི་དེ་ཡིན་པ་རེད། སྡུག་བསྔལ་གྱི་རྒྱུ། སྡུག་བསྔལ་གྱི་རྒྱུ་ངའོ་སྙམ་པའི་ང་རྒྱལ་དེ་ཡིན་ན་ནི་བདག་ཏུ་རྨོངས་པ་རེད་ཟེར། གང་ཟག་གི་བདག་ཏུ་མ་གྲུབ་པ་ཡིན་པ་ལ་གང་ཟག་གི་བདག་ཏུ་གྲུབ་པ་ཅིག་འཇིག་ལྟ་ཅིག་འཛིན་བྱས་ནས། ང་རང་ཚོ་ང་རྒྱལ་ཟེར་མཁན་དེ་འཇིག་ཚོགས་ལྟ་བའི་རིགས་སུ་གནས་བྱས་ཏེ་གཞན་ལས་ཤུགས་མཆོག་ཏུ་འཛིན་པའི་སེམས་ཁྱད་གཞི་ཟེར་དེ་རེད་བ། དེ་ཡིན་ཙང་འཇིག་ཚོགས་ལྟ་བ་གི་རིགས་གནས་སུ་ཡང་ནི་རིགས་ལ་བལྟས་བྱས་ནས་ཁོ་བསྡད་ཡོད་རེད་བ། ལྟ་བའི་གི་རིགས་དེ་ཡི་རིགས་སུ་ལ་གནས་བྱས་ནས་བསྡད་ཡོད་རེད་བ། ང་རྒྱལ་ཟེར་མཁན་དེ། འོ་དེ་སྡུག་བསྔལ་གྱི་རྒྱུ་དེ་རེད། འོ་དེ་ལྟ་བུ་སྡུག་བསྔལ་གྱི་རྒྱུ་གི་རྨོངས་པ་དེ་ཡིན་ནི་ལྡོག་དགོས་རེད་ཟེར། དེ་ལྡོག་དགོས་ཀྱི་དེ་རེད་ཟེར། གོང་དུ་བཤད་པའི་རྨོངས་ལས་འདོད་ཟེར་གྱི་རྨོངས་པ་དེ་ཡིན་ན་ལྡོག་རྒྱུ་མེད་མཁན་གྱི་རྨོངས་པ་དེ་རེད། བདག་ཏུ་རྨོངས་པས་འཕེལ་བར་འགྱུར། དེ་ལས་ཀྱང་ལྡོག་མེད་ཅེ་ན་ཟེར། དེ་ལས་ཀྱང་ལྡོག་པ་མེད་ཅེ་ན། བདག་མེད་འགོག་པའི་མཆོག་ཡིན་ནོ་ཟེར། དེ་ལྟ་བུ་ནི་ང་རྒྱལ་དེ་ཡང་ལྡོག་ཐུབ་ཀྱི་མ་རེད་བ། ད་གིན་རྨོངས་ལས་འདོད་ཟེར་འདུག་བ་ཟེར། རྨོངས་ལས་འདོད་ཟེར་ཡིན་ཙང་རྨོངས་པ་མ་རེད། རྨོངས་པའི་དབང་གིས་ནི་འབྲས་བུ་དེ་ལྡོག་རྒྱུ་མེད་པ་ཡིན་ན། སྡུག་བསྔལ་རྒྱུ་ཡི་ང་རྒྱལ་བདག་ཏུ་རྨོངས་པ་དེ་ལྡོག་རྒྱུ་ཡོད་མ་རེད། དེ་གོང་ནས་གོང་འཕེལ་དུ་འཕེལ་གྱི་རེད་བ་ཟེར་གྱི་འདུག་ན། དེ་ལས་ཀྱང་ལྡོག་མེད་ཅེ་ན་ཟེར་དེ་ཡིན་པས། བདག་མེད་འགོག་པ་མཆོག་ཡིན་ནོ་ཟེར། དེ་ལྡོག་ཐུབ་ཀྱི་རེད་ཟེར། དེ་ལྡོག་ཡས་ཀྱི་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན། བདག་མེད་སྒོམ་པ་དེ་རེད། བདག་མེད་བསྒོམས་སོང་ན་བདག་ཏུ་རྨོངས་པའི་རྨོངས་པ་དེ་ལྡོག་འགྲོ་གི་རེད། དེ་ལ་བརྟེན་ནས་ང་རྒྱལ་དེ་གནས་ཐུབ་ཀྱི་མ་རེད། ལུས་ནི་རྐང་པ་འཇིག་པ་མེད་ཟེར། ད་དེ་ཡན་ཆད་དེ་གང་ཟག་གི་བདག་མེད་སྒྲུབ་ནས། དེ་མན་ཆད་དེ་ཡིན་ན་ཆོས་ཀྱི་བདག་མེད་སྒྲུབ་ཡས་དེ་ཡིན་པ་རེད། དེ་ཡན་ཆད་གང་ཟག་གི་བདག་མེད་སྒྲུབ། གང་ཟག་བདག་མེད་སྒྲུབ་ཟེར་དེ་རྩ་བ་ད་ལྟ་ཁོ་རང་རང་ནས་མར་བལྟ་འོང་དུས། གཟུགས་པོ་བདག་ཏུ་གྲུབ་པ་བཀག་ཡས་དང་ཤེས་པ་བདག་ཏུ་གྲུབ་པ་བཀག་ཡས་རྐྱང་རྐྱང་ཅིག་མ་གཏོགས་ཡོད་མ་རེད་བ། ཡོད་མ་རེད་དེ། བདག་ཟེར་མཁན་དེ་ཡོད་ཚར་སོང་ན་ཡང་ན་ནི་གཟུགས་ཀྱི་སྟེང་དུ་ཡོད་དགོས་པ་དང་། ཡང་ན་ནི་ཤེས་པའི་སྟེང་དུ་ཡོད་དགོས་པ། ཏོག་ཙམ་བཙལ་ཁ་འགྲོ་དུས་སྐོར་ལ་དེ་གང་ཡང་རུང་བ་སྟེང་དུ་རྙེད་ཡས་མེད་པ་ཡིན་ན་ཁྱོན་ནས་རྙེད་རྒྱུ་མེད་པ་ཐག་ཆོད་ཚར་བ། ཐག་ཆོད་ཚར། ཁོ་འཛིན་ཡས་དེ་ག་རེ་རེད་ཟེར་ན། དེ་དག་གི་སྟེང་དུ་ཡོད་པ་ཅིག་འཛིན་བསྡད་རེད་མ་གཏོགས་དེ་ལས་ལོགས་སུ་ཕྱི་རོལ་དུ་བདག་ཏུ་ཡོད་པ་ཅིག་འཛིན་ཡོད་མ་རེད། ནང་གི་གཟུགས་སེམས་གཉིས་ཀྱི་སྟེང་དུ་ཡོད་པ་ཅིག་འཛིན་གྱི་ཡོད་ཙང་གང་དུ་ཡོད་པར་འཛིན་པ་དེ་མན་ཆད་དེ་ཆོས་ཀྱི་བདག་མེད་སྒྲུབ་ཡས། ཆོས་ཀྱི་བདག་མེད་སྒྲུབ་ཡས་དེ་ལ་དྲན་པ་ཉེར་བཞག་བཞི་ཡི་སྒོ་ནས་སྒོམ་པ་དེ་རེད། ཐོག་མར་ལུས་དྲན་པ་ཉེར་བཞག་དེ་ནས་ཚོར་བ་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཟེར་དྲན་པ་ཉེར་བཞག་བཞི་ཡི་སྒོ་ནས་སྒོམ་པ་དེ་ཡིན་པ་རེད། ད་སྤྱོད་འཇུག་ནང་ལ་དྲན་པ་ཉེར་བཞག་བཞི་དང་སྦྱར་ནས་སྒོམ་ཡས་དེ་རེད། ཆོས་ཀྱི་བདག་མེད་སྒྲུབ་པ་དེ། ཆོས་ཀྱི་བདག་མེད་སྒྲུབ་པ་དེ་ཞེ་དྲག་རྒྱ་ཆེན་པོ་བྱས། གང་ཟག་བདག་མེད་སྒྲུབ་པ་དེ་ཞེ་དྲག་རང་རྒྱ་ཆེན་པོ་མེད་པ་བྱས། གསུང་རབ་ག་པར་ཡིན་ནའི་དེ་བཤད་རེད་བ། དེ་ཡིན་ཙང་ད་ལྟ་ང་རང་ཚོ་གང་ཟག་གི་བདག་མེད་སྒྲུབ་པ་དེ་ཡིན་ན། དབུ་མ་འཇུག་པ་ད་ལྟ་མདང་དགོང་ཟེར་དེ་མན་ཆད་དེ་ན་ཡང་གསལ་པོ་ཞེ་དྲག་བཤད་ཡོད་རེད་ལ། ད་ག་ནང་བཞིན་བྱས་བྱས་ནས་ལམ་རིམ་ཆེན་པོ་ནང་ལ་ཡང་གང་ཟག་གི་བདག་མེད་དེ་སྔོན་ལ་བཤད་ནས་ཆོས་ཀྱི་བདག་མེད་དེ་རྗེས་ལ་བཤད་པ་རེད་བ། དེ་ག་རེ་རེད་ཟེར་ན། རྣལ་འབྱོར་པས་ཉམས་སུ་བླངས་པ་དེ་ཡིན་ཟེར་ན། ཐོག་མར་གང་ཟག་གི་བདག་མེད་ཉམས་སུ་བླང་དགོས་ཡིན་ཟེར་ཙང་དེ་སྔོན་ལ་བཤད་པ་ཡིན་པ་རེད། དེ་ཡིན་ཙང་གང་ཟག་བདག་མེད་ཉམས་སུ་ལེན་པ་དེ་ལ་ལམ་རིམ་ཆེ་ཆུང་ལ་སོགས་པ་དེ་ཚོ་ནང་བཤད་འོང་དུས། མང་ཆེ་བ་དེ་གནས་བཞིའི་དཔྱད་པ་བྱས་ནས་སྒོམ་ཟེར་དེ་གལ་ཆེ་ཤོས་ཆེ་ཤོས་ཅིག་བཤད་ཀྱི་འདུག་བ། གནས་བཞིའི་དཔྱད་པ་བྱས་ཟེར་དེ། དགག་བྱ་རྙེད་པའི་གནས་དང་། ཁྱབ་པ་རྙེད་པའི་གནས་དང་། གཅིག་ཏུ་མ་གྲུབ་པ་རྙེད་པའི་གནས་དང་། ཐ་དད་དུ་མ་གྲུབ་པ་རྙེད་པའི་གནས་ཟེར་དེ་བཞི་པོ་ཡི་སྒོ་ནས་དཔྱད་པ་བྱེད་བྱས་ནས། དཔྱད་པ་བྱེད་བྱས་ནས་ནི་བདག་མེད་སྒྲུབ་པ་དེ་ཡིན་ན། ལམ་རིམ་གྱི་མྱོང་ཁྲིད་ལ་སོགས་པ་ཚང་མ་ཐམས་ཅད་ནི་དེ་རྐྱང་རྐྱང་བཤད་ཡས་ཤིག་འདུག་བ། དེ་བཤད་ཡས་དེ་ག་རེ་རེད་ཟེར་ན། དེའི་སྒོ་ནས་དཔྱད་པ་བྱས་པ་ཡིན་ན་མང་དྲགས་མ་ཡིན་པ། ཉུང་དྲགས་མ་ཡིན་པ། ཧ་ཅང་ནི་མང་དྲགས་ན་ཡང་བློ་ལ་མ་ཆུད་པ་དེ་འདྲ་མ་ཡིན་པ། ཧ་ཅང་ནི་ཉུང་ཉུང་བྱས་བྱས་ནས་ཡང་དཔྱད་པ་མ་ཚང་བ་དེ་འདྲ་མ་ཡིན་པ། ཚང་བསྡད་མཁན་པ་དེ་འདྲ་ཅིག་ཡོད་པ་ཡིན་ཙང་ནི། གནས་བཞི་དཔྱད་པ་བྱས་ནས་སྒོམ་པ་དེ་ཡིན་ན་བདག་མེད་སྒོམ་ཡས། བདག་མེད་སྒོམ་ཡས་ཀྱི་ད་མཆོག་ཏུ་གྱུར་པ་དེ་དེ་ཡིན་པ་རེད། བདག་མེད་འགོག་པ་མཆོག་ཡིན་ཟེར། ད་ལུས་དྲན་པ་ཉེར་བཞག་སྒོམ་པ་དེ་དེ་རེད། ལུས་ནི་རྐང་པ་འཇིག་པ་མེད་ཟེར། ད་ད་གིན་དེ་བདག་ཟེར་མཁན་དེ་བཙལ་བ་རེད་བ། ད་ལུས་ཁོ་རང་རང་ཡིན་དེ་དུ་བཙལ་ནས། ད་ལུས་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། དཔེར་ན་བདག་གི་གདགས་གཞི་འདྲ་མོ་དེ་ག་རེ་བཞག་ཟེར་ན། ལུས་དེ་བཞག་གི་རེད་བ། ལུས་དེ་བཞག་ལུས་དེ་བཞག་པ་ཡིན་ན་ལུས་ཁོ་རང་རང་ཡོང་ན་ག་པར་བརྟེན་ག་པར་བརྟེན་ནས་བྱུང་བ་རེད། ལུས་ཟེར་མཁན་དེ་ག་འདྲ་ཅིག་ལ་ལུས་ངོས་འཛིན་བྱེད་དགོས་རེད། ལུས་ཟེར་མཁན་དེ་ཡང་མང་པོ་ཚོགས་པ་ལ་བརྟེན་ནས་ཁོ་ལུས་ཟེར་བཏགས་པ་ཅིག་མ་གཏོགས་ལུས་རང་དབང་དུ་གྲུབ་བསྡད་མཁན་ཅིག་རྩ་བ་ནས་ཡོད་མ་རེད་བ། ལུས་ཟེར་མཁན་དེ་རྐང་པ་དང་མཇིང་པ་དང་བརླ་དང་སྐེད་པ་དང་དེ་ཚོ་མང་པོ་ཅིག་ཚོགས་པ་ལ་བརྟེན་ནས་ང་ཡི་ལུས་ཟེར་གྱི་བཏགས་བཞག་མཁན་གྱི་ལུས་ཅིག་རེད་དེ་ཡོད་རེད་བ། ལུས་ནི་རྐང་པ་འཇིག་པ་མེད་ཟེར་ཏེ། རྐང་པ་ཡི་ལུས་མ་ཡིན། མཇིང་པ་ཡི་ལུས་མ་ཡིན་ཟེར་ཏེ་ད་འགྲིག་མ་རེད་བ། ཡིན་ན་ཡང་རང་གི་ལུས་ཟེར་ཏེ་ འཛིན་ས་གི་ལུས་དེ་ག་རེ་རེད་ཟེར་ན། ཡན་ལག་ལྔ་ཚང་བསྡད་མཁན་གྱི་ཆ་ཚང་དེ་ལ་ལུས་ཟེར་ནས་རང་གི་བློ་སྐྱེ་གི་རེད་མ་གཏོགས། རང་གི་ཡན་ལག་རེ་རེ་ནས་དེ་ཡང་ང་གི་ལུས་རེད་ལུས་རེད་ཟེར་གྱི་འཛིན་གྱི་མ་རེད་བ། ང་རང་ཚོ་འཛིན་པ་དེ་ཡིན་ཟེར་ན་ལུས་ཀྱི་ཡན་ལག་ཆ་ཚང་ཡོད་མཁན་དེ་ལ་ཆ་བཅས་ཀྱི་ལུས་ཟེར་གྱི་རེད་བ། འོ་དེ་འདྲའི་ཆ་བཅས་ཀྱི་ལུས་དེ་ཡིན་ན་རང་གི་ཆ་ཤས་རེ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 ་ནས་ཆ་བཅས་ཀྱི་ལུས་དེ་རེད་པས་ཟེར་ན་དེ་མ་རེད་ཟེར་ནས་འོ་དེ་བཤད་ཀྱི་ཡོད། ལུས་ནི་རྐང་པ་འཇིམ་པ་མིན་ཟེར་ཏེ་རྐང་པ་དེ་ཡང་དེ་ནི་ཆ་བཅས་ཀྱི་ལུས་དེ་མ་རེད། རང་གི་ལུས་ཟེར་ཡས་ཀྱི་ལུས་ཀྱི་བློ་སྐྱེ་ཡས་ཀྱི་ལུས་དེ་རྐང་པ་དེ་ཡང་མ་རེད། འཇིམ་པ་དེ་ཡང་མ་རེད། བརླ་དེ་ཡང་མ་རེད། སྐེད་པ་དེ་ཡང་མ་རེད། བརླ་དང་སྐེད་པའང་ལུས་མ་ཡིན། ལྟོ་དང་རྒྱབ་ཀྱང་ལུས་མིན་ཏེ། ལྟོ་བ་དེ་ཡང་མ་རེད། རྒྱབ་དེ་ཡང་མ་རེད། ལུས་མིན་ཏེ། བྲང་དང་པང་པའང་ལུས་མ་ཡིན་ཟེར། བྲང་དེ་ཡང་མ་ཡིན་པ་བྱས། དེ་ནས་པང་པ་དེ་ཡང་ལུས་མ་ཡིན་ཟེར། ད་དེ་ལུས་མ་ཡིན་ཟེར་དེ་སྤྱིར་བཏང་གི་ལུས་ཙམ་གྱིས་མ་ཡིན་པ་ཟེར་མ་ཡིན་པ། རང་གིས་བཏགས་བཞག་མཁན་གྱི་ཆ་བཅས་ཀྱི་ལུས་དེ། ཆ་ཤས་ཚང་མ་ཐམས་ཅད་དང་ལྡན་བསྡད་མཁན་གྱི་ཆ་བཅས་ཀྱི་ལུས་དེ་མ་ཡིན་ཞེས་པའི་དོན་ཡིན། བྲང་དང་པང་པའང་ལུས་མ་ཡིན། རྩིབ་ལོགས་ལག་པའང་ལུས་མིན་ཏེ་ཟེར། དེ་ནས་རྩིབ་ལོགས་ལ་སོགས་པ་དེ་ཚོ་ལག་པ་དང་དེ་ཚོ་ཡང་ལུས་མ་ཡིན་ཟེར། མཆན་ཁུང་ཕྲག་པའང་ལུས་མ་ཡིན། ཕྱི་ཡི་དེ་ནས་དེ་ཚོ་ཚང་མ་ཐམས་ཅད་ལུས་མ་ཡིན་ཟེར། ད་ནང་ལོགས་ཀྱི་དེ་ཚོ་ནང་ཁྲོལ་རྣམས་ཀྱང་དེ་མིན་ལ་ཟེར། ནང་ཁྲོལ་རྒྱུ་མ་དང་གློ་བ་དང་སྙིང་ལ་སོགས་པ་དེ་ཚོ་རེ་རེ་ནས་ནི་ཆ་བཅས་ཀྱི་ལུས་དེ་རེད་པས་ཟེར་ན་དེ་མ་རེད་ཟེར་གྱི་འདུག་པ། མགོ་དང་མགྲིན་པའང་ལུས་མིན་ན་ཟེར། མགོ་ཡང་ལུས་མ་རེད། མགྲིན་པ་ཡང་ལུས་མ་ཡིན་ན་དེ་ལས་ལུས་ནི་གང་ཞིག་ཡོད་ཟེར། ད་ལུས་དེ་ག་པར་ཡོད་རེད། ང་ཡི་ལུས་ཟེར་གྱི་བདག་འཛིན་སྐྱེ་ས་ཀྱི་དེ་ནི་ལུས་དེ་ག་པར་ལ་བཞག་ག་ཟེར། དེ་ཚོ་རེ་རེ་ནས་ལུས་ཡིན་པ་ཅི་ཡང་མི་འདུག་ཟེར་གྱི་རེད་བ། དེ་ནི་ལུས་ནི་གང་ཞིག་ཡིན། གལ་ཏེ་ལུས་དེ་ཐམས་ཅད་ལ། ཕྱོགས་རེ་ཡིས་ནི་གནས་གྱུར་ན་ཟེར། གལ་ཏེ་ལུས་དེ་ནི་ཚང་མ་ཐམས་ཅད་ལ་ཆ་མཉམ་བྱས་ནས་གནས་བསྡད་པ་རེད། རྐང་པ་དང་ལག་པ་དང་མཇིང་པ་དང་ནི་ནང་ཁྲོལ་ལ་སོགས་པ་ཚང་མ་ཐམས་ཅད་ལ་ཆ་མཉམ་བྱས་ནས་གནས་བསྡད་ཡོད་ཟེར་ན། ཕྱོགས་རེ་ཡིས་ནི་གནས་གྱུར་ན། ཆ་རྣམས་ཆ་ལ་གནས་འགྱུར་མོད་ཟེར། དེ་འདྲ་ཡིན་པ་ཡིན་ན་ནི། ཆ་གཅིག་ལ་གནས་ཀྱི། དཔེར་ན་རྐང་པ་ལ་གནས་ཀྱི་ཆ་དེ་ནི་ལག་པ་ལ་གནས་ཀྱི་རེད་པས། ལག་པ་ལ་གནས་ཀྱི་ཆ་དེ་རྐང་པ་ལ་གནས་ཀྱི་རེད་པས་ཟེར་ནས་ཏོག་ཙམ་དཔྱད་པ་བྱས་ཡིན་པ་རེད། རྐང་པ་ལ་ཡོད་པའི་ལུས་དེ་ནི་ལག་པ་ལ་ཡོད་རེད་པས། ལག་པ་ལ་ཡོད་པའི་ལུས་དེ་རྐང་པ་ལ་ཡོད་རེད་པས་ཟེར། དེ་མེད་པ་ཡིན་ཟེར་གྱི་འདུག་ན་ནི། རྐང་པ་ལ་ལུས་ཆ་ཚང་བ་དེ་མེད་ཟེར་དགོས་ཀྱི་རེད་བ། དེ་མེད་པ་ཡིན་ན་ཆ་ཐམས་ཅད་ལ་གནས་པ་ཡིན་ཟེར་དེ་འགྲིག་གི་མ་རེད་བ། ལུས་རིང་པོ་དེ་ཆ་ཐམས་ཅད་ལ་བས་ཆ་མཉམ་དུ་ནི་གནས་དེ་ཡོད་རེད་ཟེར་དེ་དེ་མ་འགྲིག་པ་རེད་བ། ཕྱོགས་རེ་ཡིས་ནི་གནས་གྱུར་ན། ཆ་རྣམས་ཆ་ལ་གནས་འགྱུར་མོད་ཟེར། དེ་རང་ཉིད་ནི་གང་ལ་གནས་ཟེར། ཆ་དེ་སོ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 ་ལག་པ་ལག་པ་ལ་གནས་དེ་ཡོད། རྐང་པ་རྐང་པ་ལ་གནས་དེ་ཡོད། དེ་འདྲ་ཡིན་པ་ཡིན་ན་ལུས་དེ་ཁོ་རང་རང་རིང་པོ་དེ་ག་པ་ལ་གནས་དེ་ཡོད་རེད་ཟེར། གལ་ཏེ་བདག་ཉིད་ཀུན་གྱི་ལུས། ལག་སོགས་རྣམས་ལ་གནས་ན་ནི་ཟེར། བདག་ཉིད་ཀུན་གྱི་ལུས་དེ་སོ་སོའི་ལུས་རིང་པོ་དེ། ཆ་ཐམས་ཅད་དུ་བསྡུས་པའི་ལུས་དེ་ནི། ཡང་ན་ནི་ལག་པ་ལ་གནས་པ་ཡིན། ཡང་ན་ནི་རྐང་པ་ལ་གནས་པ་ཡིན་ཟེར་དེ་འདྲ་ལབ་པ་ཡིན་ན། ལག་སོགས་རྣམས་ལ་གནས་ན་ནི་ཟེར། ལག་སོགས་དེ་དག་ཇི་སྙེད་པ། དེ་སྙེད་ཀྱི་ནི་ལུས་སུ་འགྱུར། འོ་དེ་དག་ཚང་མ་ཐམས་ཅད་ནི་ལུས་ཡིན་ན་ལུས་ཧ་ཅང་མང་པོ་ཞེ་པོ་ཅིག་ཆགས་ཀྱི་རེད། ལག་པ་དེ་ཡང་ལུས་རིང་པོ་ཆ་ཚང་གཅིག་རྐང་པ་དེ་ཡང་ལུས་རིང་པོ་ཆ་ཚང་གཅིག་ནི་ཆ་ཤས་རེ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 ་ནས་ལུས་རིང་པོ་ཆ་ཚང་གཅིག་བྱས་པ་ཡིན་ན་དེ་ནི་ལུས་མང་པོ་ཞེ་པོ་ཅིག་ཆགས་ཀྱི་རེད་ཟེར། རང་གི་ལུས་གཅིག་མ་གཏོགས་ཡོད་མ་རེད་བ། གཅིག་མ་གཏོགས་མེད་པ་དེ་མང་པོ་ཞེ་པོ་ཅིག་ཆགས་ཀྱི་རེད་ཟེར། དབུ་མ་འཇུག་པ་ནང་བདག་མང་པོ་མཐའ་ཡང་ཐལ་བ་ཟེར་མཁན་དེ་དང་གཅིག་པ་ཡིན་པ་རེད། ཕུང་པོ་ལྔ་ཆར་བདག་ཡིན་ཟེར་གྱི་འདུག་ན་ཨ་ནི་གང་ཟག་གཅིག་གི་རྒྱུད་ལ་ཕུང་པོ་ལྔ་ཅིག་ཅར་དུ་ཡོད་པ་དེ་བཞིན་དུ་བདག་དེ་ཡང་ལྔ་ཡོད་དགོས་ཀྱི་རེད་ཟེར། དེ་ནང་བཞིན་བྱས་ནས་ད་ལྟ་ལུས་ཀྱི་ཆ་ཤས་ཚང་མ་ཐམས་ཅད་གང་ག་ཨ་ནི་ལུས་ཡིན་ཟེར་གྱི་འདུག་ན། ལུས་ཡིན་ཟེར་གྱི་འདུག་ན་ཨ་ནི་གང་ཟག་གཅིག་གི་རྒྱུད་ལ་ལུས་གཅིག་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་ཅིག་ཅར་དུ་ལུས་དུ་མ་ཡོད་རེད་པས། དེ་སྙེད་ཀྱི་ནི་ལུས་སུ་འགྱུར། ཕྱི་དང་ནང་ན་ལུས་མེད་ན་ཟེར། ད་ཕྱི་ལ་ཡང་མེད། ནང་ན་ཡང་ལུས་མེད་པ་ཡིན་ན་ཇི་ལྟར་ལག་སོགས་ལ་ལུས་ཡོད་ཟེར། ཨ་ནི་ལག་པ་དང་རྐང་པ་ལ་སོགས་པ་ལ་ལུས་ཡོད་ཟེར་དེ་ཨ་ནི་ཁས་ལེན་ག་རེ་བྱེད་ག་ཟེར། ཨ་ནི་ལག་པ་ལ་ལུས་ག་པར་ཡོད་རེད་ཟེར། རྐང་པ་ལ་ག་པར་ཡོད་རེད། ཕྱི་ལ་ཡང་ཡོད་མ་རེད། ནང་ལ་ཡང་ཡོད་མ་རེད་པ་ཟེར། ལག་སོགས་རྣམས་ལས་གཞན་མེད་ན་ཟེར། ད་ལག་པ་ལ་སོགས་པ་ལས་ཨ་ནི་གཞན་དུ་ལུས་ཡོད་ཟེར་གྱི་འདུག་ན། རང་གི་ལུས་ཀྱི་ཆ་ཤས་ཚང་མ་ཐམས་ཅད་ཕར་རེ་རེ་ནས་ཕར་བསལ་ནས་དེ་ལས་ཨ་ནི་ལུས་དེ་རེད་ཟེར་གྱི་དགོས་རེད། དེ་ཡོད་མ་རེད་པ། དེ་རྩ་བ་ནས་ངོས་འཛིན་བྱེད་ཡ་ཡོད་མ་རེད་པ། དཔེར་ན་རང་གི་ལུས་ཀྱི་ཆ་ཤས་ད་གིན་ཟེར་ན་སྐྲ་དང་སེན་མོ་དང་སུལ་དང་དེ་ཚོ་རེ་རེ་ནས་ཕར་བསལ་བས་དེའི་ཤུལ་དུ་རང་གི་ལུས་དེ་རིང་པོ་ཆ་ཤས་ཚང་མ་ཐམས་ཅད་དེ་གི་ལུས་དེ་དེ་རེད་ད་ཟེར་གྱི་གཟུགས་སྐུ་བཙུགས་ཡ་ཡོད་མ་རེད་པ། དཔེར་ན་ང་རང་ཚོ་ཀ་བ་ལོགས་སུ་བཞག་ནས་བུམ་པ་དེ་རེད་ད་ཟེར་ན་མ་གཏོགས། བུམ་པ་ལོགས་སུ་བཞག་ནས་ཅོག་ཙེ་དེ་རེད་ད་ཟེར་ན་མ་གཟུགས་སྐུ་བཙུགས་ཡ་ཞིག་ཡོད་རེད་དེ། ལུས་དེ་རང་གི་ཆ་ཤས་ཚང་མ་ཐམས་ཅད་ཕར་ཕྱེ་ཚར་ནས་ལུས་དེ་རེད་ད་ཟེར་དུས་གཟུགས་སྐུ་བཙུགས་ཡ་ཡོད་མ་རེད་པ། ལག་སོགས་རྣམས་ལས་གཞན་མེད་ན་ཟེར། དེ་དག་ལས་གཞན་མེད་ན། དེ་ནི་ཇི་ལྟར་ཡོད་པ་ཡིན་ཟེར། དེ་དག་ལས་གཞན་ཡོད་པ་ཡིན་ན་དེ་འདྲ་ཅིག་དགོས་ཀྱི་རེད་པ། ལུས་ཀྱི་ཆ་ཤས་ཚང་མ་ཐམས་ཅད་ཕར་བསལ་ཚར་ནས་ལུས་དེ་རེད་ཟེར་ནས་གཟུགས་སྐུ་བཙུགས་ཡ་ཅིག་དགོས་པ་ལས་དེ་མེད་པ་ཡིན་སོང་ཙང་ཨ་ནི་དེ་དག་ལས་གཞན་དུ་ཡོད་མ་རེད། དེ་དག་ལས་གཞན་དུ་མེད་པ་ཡིན་ཙང་དེ་དག་གི་སྟེང་དུ་ཡོད་དགོས་ཀྱི་རེད། དེ་དག་གི་སྟེང་དུ་ཡོད་པ་ཡིན་ན། གོང་དུ་བཤད་པའི་ནང་བཞིན་བྱས་ན་ནང་ན་ཡོད་ནའང་ཕྱི་ན་ཡོད། ཕྱི་ན་ཡོད་ཟེར་གྱི་དེ་ནི་ཨ་ནི་སྐྲ་དང་སེན་མོ་དང་སོ་ལ་སོགས་པ་རེ་རེ་ནས་མར་བཅད་ནས་ཨ་ནི་ག་བ་ཡོད་ཟེར། ནང་ན་ཡོད་པ་ཡིན་ན་ཨ་ནི་རྒྱུ་མ་དང་གློ་བ་དང་སྙིང་ལ་སོགས་པ་དེ་ཚོ་ལུས། རང་གི་ལུས་རིང་པོ་དེ་ག་བ་ཡོད་ཟེར་ཏོག་ཙམ་དཔྱད་དེ་ཁོ་ལ་ཨ་ནི་ཕྱི་ན་ཡང་མེད་པ་ནང་ན་ཡང་མེད་པ། དེ་དག་ལས་གཞན་དུ་ཡང་མེད་པ་དེ་ཡིན་ཙང་རང་གི་ལུས་དེ་ཞིག་འགྲོ་ནས་ད། དཔྱད་པའི་བློ་དེ་ཡི་ངོ་ཨ་ནི་ཆོས་ཅན་དེ་ཞིག་འགྲོ་གི་འདུག་བ། ཆོས་ཅན་དེ་དེ་ནི་གཟུགས་པོ་བཙུགས་ས་རྩ་ནས་མ་རག་ཅེས་བློ་ངོར་མ་ངེས་པ་ཞིག་ཆགས་འགྲོ་གི་རེད་བ། འོ་དེ་ལ་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཟེར་ཏེ་དམིགས་པའི་གཏད་སོ་ཞིག་ཟེར་ཏེ་དེ་འདྲ་ཅིག་ལ་ཟེར་དགོས་ཀྱི་མི་རེད། དེ་ནི་ཇི་ལྟར་ཡོད་པ་ཡིན། དེས་ན་ལུས་མེད་ལ་སོགས་ལ། རྨོངས་པ་ཡིས་ནི་ལུས་བློར་འགྱུར་ཟེར། འོ་དེ་ཡིན་ཙང་ལུས་མེད་པ་ལ་དེ་ནི་ལག་པ་ལ་སོགས་པ་ལག་པ་དང་རྐང་པ་དང་མགོ་ལ་སོགས་པ་དེ་ཚོ་ནི་ཚོགས་པའི་ཚོགས་པ་དེ་ལ་རྨོངས་པའི་དབང་གིས་རྨོངས་པའི་དབང་གིས་ཐ་སྙད་པའི་བློ་གི་དབང་གིས་ནི་ལུས་ཟེར་ཕར་བཏགས་ཙམ་དུ་ཡོད་རེད། རྨོངས་པ་ཡིས་ནི་ལུས་བློར་འགྱུར་ཟེར་ཏེ། ལུས་ནི་བརྟགས་ཤིང་དཔྱད་པའི་ཚེ་ན་ལུས་ཟེར་མཁན་དེ་རྙེད་ཡ་མེད་པ་རེད་བ། རྙེད་ཡ་མེད་པ་ཡིན་ཙང་ཨ་ནི་རྩ་བ་ནས་མེད་པ་རེད་པས་ཟེར་ན་རྩ་བ་ནས་ཡོད་རེད་བ། ང་ཡི་ལུས་ཟེར་གྱི་ཡིད་ལ་བྱེད་ཡ་ཡོད་རེད་ལ། ང་ལུས་ན་གི་འདུག་ཟེར་ན་མི་ཐུབ། ང་ལུས་འགྲོ་གི་ཟེར་ན་མི་ཐུབ། ལྡོག་གི་ཟེར་ན་མི་ཐུབ། དེ་འདྲ་ཐ་སྙད་བྱེད་ཡ་གི་ལུས་དེ་ཡོད་རེད་བ། ང་ཡི་ལུས་མཐོང་ཟེར་གྱི་མཐོང་ཡ་ཡོད་རེད་བ། ད་མིག་གིས་མཐོང་ཡ་ཡོད་པ་ཅིག་རེད་བ། དེ་ཡིན་ཙང་དེ་ལྟ་བུའི་ལུས་དེ་ནི་ག་བ་ཡོད་རེད་ཟེར་ན། ཨ་ནི་ཐ་སྙད་འདོགས་པའི་ཐ་སྙད་པའི་བློ་ཡོང་གི་ཡོད་པ་ཙམ་རེད་ཟེར། རྨོངས་པ་ཡིས་ནི་ལུས་བློར་འགྱུར་ཟེར་གྱི་ཡིན་པ་རེད། གཡས་སུ་བསྐོར་བའི་ཁྱད་པར་གྱིས། ཐོད་ཡོད་ལ་ནི་མི་སླུ་བཞིན་ཟེར། འོ་དེ་ནང་བཞིན་བྱས་ནས་གཅིག་པ་རེད་ཟེར། དཔེར་ན་ང་རང་ཚོ་ཐོད་ཡོད་ཟེར་མཁན་ཅིག་ཡོད་རེད་བ། ཐོད་ཡོད་ཀྱི་ནི་ཐོད་ཡོད་ལ་མེ་ཅིག་འདུག་བསམ་བསམ་འདྲ་མི་བྱས་ནས་བློ་སྐྱེས་པ་དང་གཅིག་པ་གཅིག་རྐྱང་རེད་ཟེར། ཐོད་ཡོད་དེ་ག་རེ་རེད་ཟེར་ན་གཡས་སུ་བསྐོར་བའི་ཁྱད་པར་གྱིས་ཟེར། ཞིང་ཁ་གི་ནང་ལ་མེ་དང་འདྲ་བ་ཅིག་བཟོ་ལྟ་བཟོས་བྱས་ནས་ཞིང་ཁ་གི་ནང་ཡར་བསླངས་ནས་བཞག་པ་ཡིན་ན་མཚན་ནག་གུང་ལ་མེ་བལྟ་དུས་སྐབས་ལ་ཞིང་ཁ་གི་ལ་མེ་ཅིག་ལངས་ཤག་བསམ་བསམ་འདྲ་མི་ཅིག་དྲན་གྱི་རེད་བ། འོ་དེ་དྲན་པ་ནང་བཞིན་བྱས་ནས་རང་གི་ལག་པ་དང་རྐང་པ་ལ་སོགས་པ་དབང་པོ་དེ་དག་ཚོགས་པའི་ཚོགས་པ་ལ་བརྟེན་ནས་ཨ་ནི་ལུས་ཟེར་གྱི་བློ་གིས་ཕར་བཏགས་ཙམ་དུ་ཡོད་རེད། འོ་དེ་དེ་ནི་ཐ་སྙད་ཀྱི་དབང་གིས་ཕར་བཏགས་ཙམ་གྱི་ལུས་དེ་ཡོད་རེད་ཟེར། དཔྱད་པའི་ཚེ་ན་དེ་ནི་རྙེད་ཡ་ཡོད་མ་རེད་ཟེར་དེ་ཡིན་པ་རེད། ཇི་སྲིད་དཔྱད་མཚམས་དེ་སྲིད་དུ། ཐོད་ཡོད་སྐྱེས་བུ་ལྟར་སྣང་བས་ཟེར། ད་ཨ་ནི་ཇི་སྲིད་དུ་དཔྱད་མཚམས་པ་དེའི་ཚེ་ན་དེ་ནི་ལུས་སླུ་བའི་བློ་དེ་ཡོང་གི་རེད་ཟེར། ལུས་དེ་ཡོང་གི་རེད་ཟེར། ཐོད་ཡོད་དེ་ཡང་དེ་ལྟ་བུ་རེད་ཟེར། དཔྱད་མཚམས་པ་དེའི་ཚེ་ན་ཨ་ནི་ཐོད་ཡོད་ལ་མི་སླུ་དེ་སྐྱེ་གི་རེད། དཔྱད་ནམ་ཞིག་ཚེ་ན་དཔྱད་དེ་མེད་པ་ཆགས་ཚར་སོང་ན་ཨ་ནི་ཐོད་ཡོད་ལ་མི་སྣང་ཡག་གི་བློ་དེ་སྐྱེ་ཡ་ཡོད་མ་རེད་ཟེར། དེ་འདྲ་ཡིན་ཙང་སེམས་ཅན་ཟེར་མཁན་དེ་ཡང་དཔྱད་ཇི་ལྟར་མཚམས་པ་དེ་བཞིན་དུ་དཔྱད་མཚམས་མ་མཚམས་ཀྱི་ཚོགས་ཚར་སོང་ན་དེ་ནི་སེམས་ཅན་འོ་ཞེས་པ་དང་། དེ་ནི་ལུས་འོ་ཞེས་པའི་ཀྱི་བློ་སྐྱེ་ཡ་ཡོད་རེད་ཟེར། དཔྱད་དེ་དག་དང་བྲལ་བ་དེ་ཡི་ཚེ་ན་ཨ་ནི་དུས་ནམ་ཡང་སྐྱེ་བ་ཡོད་མ་རེད་ཟེར་དེ་ཡིན་པ་རེད། ཐོད་ཡོད་སྐྱེས་བུ་ལྟར་སྣང་བ་ཟེར། དེ་བཞིན་ཇི་སྲིད་ལ་སོགས་ལ། དེ་ཡོད་དེ་སྲིད་དེ་ལུས་སྣང་ཟེར། དེ་ཡང་དེ་ནས་ལྕེ་ལ་སོགས་པ་ཇི་སྲིད་ལག་པ་སོགས་ལ་ཡོད་པ་དེ་སྲིད་དུ་ལུས་སྣང་བའི་བློ་དེ་ཡོད་རེད། དེ་ལྟ་བུ་ནམ་འགགས་པ་དེ་ཡིན་ཟེར་ན་དེ་ནས་རང་གི་ལུས་སྣང་བའི་གི་བློ་དེ་འགག་འགྲོ་གི་རེད། དེ་ནས་མེད་པ་ཆགས་འགྲོ་གི་རེད། ལུས་དེ་མེད་པ་ཆགས་འགྲོ་གི་རེད། དེ་བཞིན་སོར་མོའི་ཚོགས་ཡིན་ཕྱིར་ཟེར། ད་དཔེར་ན་ལག་པ་ལ་ཆ་བཞག་གི་ཡིན་ན་སོར་མོའི་ཚོགས་དེ་རེད་པ། མཛུ་གུ་ལྔ། མཛུ་གུ་ལྔ་ཚོགས་པའི་ཚོགས་པ་དེ་ལ་བརྟེན་ནས་ནི་ལག་པ་ཟེར་ནས་ལབ་རེད་པ། ང་རང་ཚོ་ལག་པ་ཟེར་མཁན་དེ་ལག་པ་ཁོ་རང་ཕར་བཅད་ཁ་འགྲོ་དུས་སྐབས་ལ། མཛུ་གུ་ལྔ་པོ་རེ་རེའི་སྟེང་དུ་བཅད་དགོས་རེད་མ་གཏོགས་དེ་ལས་ལོགས་སུ་ཅིག་ལག་པ་ཟེར་མཁན་དེ་ཡོད་མ་རེད་པ། དེ་བཞིན་སོར་མོའི་ཚོགས་ཡིན་ཕྱིར་ལག་པའང་གང་ཞིག་ཡིན་པར་བརྗོད་ཟེར། སོར་མོ་རེ་རེ་རེ་ནས་བཅད་པ་དེ་ཡིན་ཟེར་ན་ཨ་ནི་ལག་པ་ཟེར་མཁན་དེ་རྙེད་ཡ་མེད་པ་ད་གི་ལུས་དང་གཅིག་པ་གཅིག་རྐྱང་ཅིག་ཆགས་ཚར་བ། ལག་པ་གང་ཞིག་ཡིན་པར་བརྗོད། དེ་ཡང་ཚིགས་ཀྱི་ཚོགས་ཡིན་ཕྱིར་ཟེར། དེ་ཡང་ཚིགས་ཀྱི་ཚོགས་ཡིན་ཕྱིར་ཟེར་ཏེ་སོར་མོ་རེ་རེ་ནས་བཅད་དེ་སྐབས་ལ་སོར་མོ་དེ་ཡང་ནི་ཚིགས་བཞི་ཡོད་རེད་པ། ཚིགས་བཞི་བྱས་བྱས་ནས་ཚིགས་བཞི་པོ་དེ་རེ་རེ་རེ་ནས་ནི་སོར་མོ་དེ་ག་དེ་རེད་ཟེར་ན་ཚིགས་དང་པོ་དེ་ནི་མ་རེད། ཚིགས་གཉིས་པ་དེ་ནི་མ་རེད། ཚིགས་གསུམ་པ་དེ་མ་རེད། བཞི་པ་དེ་མ་རེད། ཨ་ནི་ཚིགས་བཞི་ཀ་རེ་རེ་ནས་ཕར་ཕུད་ཚར་སོང་ན་ཨ་ནི་སོར་མོ་དེ་ཡི་སྟེང་དུ་གནས་ཡ་རྩ་བ་ནས་བསྡད་ཡོད་མ་རེད་པ། སོར་མོ་ཟེར་མཁན་དེ་མེད་པ་ཆགས་འགྲོ་གི་རེད་པ། མེད་པ་ཆགས་འགྲོ་ཟེར་ད་ཨ་ནི་སོར་མོ་ཟེར་མཁན་དེ་ག་རེ་རེད་ཟེར་ན་ད་གིན་ནང་བཞིན་བྱས་བྱས་ནས་དེ་དག་ཚོགས་པའི་ཚོགས་པ་ལ་བརྟེན་ནས་རྨོངས་པས་བཏགས་པ་དེ་རེད། ཚིགས་ཀྱང་རང་གི་ཆ་ཕྱེ་བས་ཟེར། ད་ཚིགས་བཞི་པོ་དེ་ཡང་ཚིགས་རང་རང་གི་ཆ་ཤས་ཡོད་རེད་པ། ཆ་ཤས་དུ་མ་ཕྱེ་བ་དེ་ཡི་ཚེ་ན་ཨ་ནི་ཆ་ཤས་གང་གི་སྟེང་དུ་ཡང་དེ་འདྲའི་ཚིགས་དེ་གནས་ཐུབ་མ་རེད་པ། གནས་མ་ཐུབ་ཡིན་ཙང་ཨ་ནི་ཆ་ཤས་རེ་རེ་ནས་ཕྱེ་བ་དེ་ཡི་ཚེ་ན་ཚིགས་དེ་མེད་པ་ཆགས་འགྲོ་གི་རེད། ཆ་གཞན་ཡང་ཆ་ཡང་རྡུལ་དུ་ཕྱེ་བ་དེ་ཟེར། ཨ་ནི་ཆ་ཤས་མང་པོ་ཕྱེ་བྱས་ནས་ཆ་ཤས་དེ་ཡང་རང་གི་རྡུལ་ཕྲ་རབ་རེ་རེ་ནས་ཕྱེ་བ་དེ་ཡི་ཚེ་ན་ཨ་ནི་བརླག་འགྲོ་གི་རེད། རྡུལ་དུ་ཕྱེ་བ་དེ། རྡུལ་དེ་ཡང་ཕྱོགས་ཆ་དབྱེ་བ་ཡིས། ཕྱོགས་དབྱེ་ཆ་ཤས་དང་བྲལ་ཕྱིར་ཟེར། རྡུལ་དེ་ཡང་དེ་ནི་ཕྱོགས་ཀྱི་ཆ་ལ་སོགས་པ་དེ་ཚོ་གི་དབྱེ་བའི་དབང་གིས་དབྱེ་བ་དེ་ཡི་ཚེ་ན་ཆ་ཤས་དང་བྲལ་འགྲོ་ནས་ཁོ་གཟུགས་པོ་བཙུགས་ཡ་མེད་པ་ཆགས་འགྲོ་གི་རེད། བདུད་ཕྲ་མོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་རང་གི་ཤར་གྱི་ཕྱོགས་དང་ནུབ་ཀྱི་ཕྱོགས་ལ་སོགས་པ་དེ་ཚོ་ཡི་སྐྱེས་འོང་དུས་ནི་ཁོ་མེད་པ་ཅིག་ཆགས་འགྲོ་ཡ་ཅིག་མ་གཏོགས་ཁོ་ཞི་འགྲོ་ཡ་ཅིག་མ་གཏོགས་ཁོ་ག་ཚོད་སྐྱེས་ན་ཡང་ད་ལྟ་ཡང་ཁོ་ལྷག་བསྡད་མཁན་གྱི་རྡུལ་ཕྲན་ཅིག་རྩ་བ་ནས་ཡོང་སྲིད་ཀྱི་མ་རེད་བ། བརྒྱ་ཤ་སྟོང་ཤ་ལ་སོགས་པ་དེ་ཚོ་མང་པོ་སྐྱེ་གི་སྐྱེ་གི་ཅིག་ནང་བཞིན་ཟེར་ན་ཁོ་ཡལ་འགྲོ་གི་རེད་བ། མི་དམིགས་པའི་སྟོང་པ་ཉིད་དུ་གྱུར་ནས་ཡལ་འགྲོ་ཡ་ཅིག་མ་གཏོགས་ཁོ་སྐྱེས་ནས་ད་ལྟ་ཡང་ལྷག་བསྡད་མཁན་ཅིག་རྩ་བ་ནས་ཡོང་གི་མ་རེད་བ། རྡུལ་དེའང་ཕྱོགས་ཆ་ཡལ་བ་ཡིས། ཕྱོགས་ཡལ་ཆ་ཤས་དང་བྲལ་ཕྱིར་ཟེར། དེ་ནི་ཆ་ཤས་དང་བྲལ་ཚར་བ་རེད། མཁའ་བཞིན་དེ་ན་རྡུལ་ཡང་མེད་ཟེར། དེ་ནི་ནམ་མཁའ་བཞིན་དུ་གྱུར་པ་རེད། ནམ་མཁའ་ནང་བཞིན་ཆགས་བྱས་ནས་ནམ་མཁའ་ལ་རྡུལ་ཟེར་མཁན་དེ་ཡོད་མ་རེད་བ། དཔེར་ན། མཐོ་རིས་སྐར་ཙམ་གྱི་མེ་འགག་ཟེར་ཡིན་ས་དེ་ལ་ནི་རྡུལ་ཟེར་མཁན་དེ་ཡོད་མ་རེད། དེ་ནང་བཞིན་བྱས་ནས་ནམ་མཁའ་སྟོང་པ་ལ་ཡར་ཐིམ་འགྲོ་བའི་རྐྱང་རྐྱང་རེད་དེ་ཡོད་རེད། མཁའ་བཞིན་དེ་ན་རྡུལ་ཡང་མེད་ཟེར། དེ་ལྟར་རྨི་ལམ་ལྟ་བུ་ཡི། གཟུགས་ལ་དཔྱོད་ལྡན་སུ་ཞིག་ཆགས་ཟེར། དེ་ལྟ་བུ་ནི་ལུས་དེ་ཡིན་ན་རྨི་ལམ་དང་གཅིག་པ་རེད། རྨི་ལམ་དང་གཅིག་པ་ཡིན་ཙང་རང་གི་རྨི་ལམ་རྨིས་པ་དེ་ཡི་ཚེ་ན་གླང་པོ་ཆེ་ཅིག་རྨིས་པ་ཡིན་ན་སད་པའི་ཚེ་ན་དེ་ལྟ་བུ་གླང་པོ་ཆེ་དེ་ཡོད་མ་རེད་བ། གཉིད་སད་ཚར་སོང་ན་གླང་པོ་ཆེ་དེ་ཡལ་ཚར་གཅིག་པ་གཅིག་རྐྱང་རེད། དེ་ཡིན་ཙང་གཟུགས་ལ་དཔྱོད་ལྡན་སུ་ཞིག་ཆགས་ཟེར། ད་གཟུགས་ལ་ཆགས་ཡ་ཡོད་མ་རེད། གཟུགས་ལ་ཆགས་མི་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ཆགས་ས་གི་ལུས་ལ་སོགས་པ་གཟུགས་དེ་ཚོ་སྐྱེས་པ་སྐྱེས་པ་དེ་ཡིན་ཟེར་ན་རྡུལ་ཕྲན་ཙམ་ཡང་མ་ལྷག་པ་བྱས་ནས་ནམ་མཁའ་སྟོང་པ་ཆགས་འགྲོ་ཡ་དེ་ནང་བཞིན་རེད། སྐྱེས་པ་དེ་ཡིན་ཟེར་ན་མེད་པ་རེད་ཟེར། ད་གིན་སྟོང་ཉིད་བག་ཆགས་གོམས་པའི་ཟེར་གྱི་ཡོད་རེད་བ། སྟོང་ཉིད་ཀྱི་བག་ཆགས་གོམས་པའི་ཚུལ་ལ་བརྟེན་ནས་དངོས་པོ་བག་ཆགས་དེ་སྤོང་ཐུབ་ཀྱི་རེད་ཟེར་དེ་ཨོ་ཏོ་སུ་ཡིན་པ་རེད་ད། རང་གི་བདག་གཞི་ཡི་སྟེང་དུ་ཕར་སྐྱེས་ཁ་འགྲོ་དུས་ཁོ་ལ་སྐྱེས་ནས་རྡུལ་ཕྲན་ཙམ་ཡང་རྙེད་ཡ་མེད་པ་ཆགས་ཚར་སོང་ན་ཁོ་གཏན་མེད་དུ་བས་ཞི་ཚར་བ། གཏན་མེད་དུ་ཞི་ཚར་བ་ཡིན་ཙང་དེ་ལ་ཆགས་པ་བྱེད་ཡ་ལ་སོགས་པ་རྩ་བ་ནས་བསྡད་ཡོད་མ་རེད་བ། ད་གིན་སྒྱུ་མ་མཁན་གྱིས་རྟ་གླང་ལ་སོགས་པ་ཚོ་སྤྲུལ་པ་དེ་ཡིན་ན་རང་གིས་སྤྲུལ་པ་ཡིན་པ་ཧ་གོ་བ་ཡིན་ནའི་ད་ལྟའི་ཁོ་ལ་ཆགས་སྲེད་སྐྱེ་ཡས་དེ་གཙོ་བོ་ག་རེ་རེད་ཟེར་ན། དེ་ལྟ་བུ་སྟོང་ཉིད་ཀྱི་བག་ཆགས་དེ་མེད་པ་ཡིན་ཟེར་ཙང་། སྟོང་ཉིད་ཀྱི་བག་ཆགས་དེ་མེད་པ་ཡིན་ཙང་དེ་ཆགས་པ་ལ་སོགས་པ་ཚོ་སྐྱེ་དགོས་རེད། ད་ལྟ་དེ་ནང་བཞིན་སྐྱེས་པ་ཡིན་ན་སྐྱེ་ས་གི་གཞི་གང་ལ་སྐྱེས་པ་ཡིན་ན་ཡང་དེ་ལ་ཆགས་པ་དེ་ངེས་པར་ལྡོག་ཐུབ་ཀྱི་རེད། ལྡོག་ཐུབ་ཡ་དེ་ག་རེ་རེད་ཟེར་ན་ཁོ་ཆ་དང་ཆ་ཕྱེ་ནས་སྐྱེས་པ་དེ་ཡིན་ཟེར་ན་ཆགས་ས་གི་ལུས་དེ་ཡིན་ན་རྩ་བ་ནས་མེད་པ་ཆགས་ཕྱིན་ནས་ཞི་འགྲོ་ཡ་ཅིག་རྩ་བྲལ་རེད་འགྲོ་རེད། གཞི་མེད་རྩ་བྲལ་དུ་སོང་བ་ཅིག་རེད། གཟུགས་ལ་དཔྱོད་ལྡན་སུ་ཞིག་ཆགས་ཟེར། གང་ཚེ་དེ་ལྟར་ལུས་མེད་པ། དེ་ཚེ་སྐྱེས་གང་བུད་མེད་གང་ཟེར། གང་ཚེ་དེ་ལྟར་ལུས་མེད་པ་ཟེར། ད་དེ་ལུས་མེད་པ་ཆགས་པ་རེད་བ། ལུས་དེ་སྐྱེས་པ་དེ་ཡི་ཚེ་ན་བརྟགས་ཤིང་དཔྱད་པའི་ཚེ་ན་ལུས་ཟེར་མཁན་དེ་ནམ་ཡང་རྙེད་རྒྱུ་མེད་པ་ཅིག་ཆགས་པ་རེད་བ། རྙེད་རྒྱུ་མེད་པ་ཅིག་ཆགས་པ་ཡིན་ཙང་ད་ལུས་ལ་བརྟེན་ནས་སྐྱེས་པ་དང་བུད་མེད་ཟེར་མཁན་དེ་ཐ་སྙད་བྱེད་དགོས་རེད་བ། བུད་མེད་ཟེར་ཡ་དེ་དང་སྐྱེས་པ་ཟེར་ཡ་དེ་ལུས་ལ་བརྟེན་ནས་ཐ་སྙད་བྱེད་པ་ཡིན་ཙང་ལུས་མེད་པའི་ཚེ་ན་དེ་ཚེ་སྐྱེས་པ་གང་དང་བུད་མེད་གང་དེ་ག་པར་ཡོད་རེད་ཟེར། སྡུག་བསྔལ་དེ་ཉིད་དུ་ཡོད་ན་ཟེར། སྡུག་བསྔལ་དེ་ཡང་དེ་ཁོ་ན་ཉིད་དུ་ཡོད་པ་ཡིན་ན་ཅི་སྟེ་རང་དགའ་ལ་མི་གནོད་ཟེར། སྡུག་བསྔལ་དེ་དེ་ཁོ་ན་ཉིད་དུ་ཡོད་པ་མ་རེད། ཡོད་མ་རེད། ཅི་སྟེ་རབ་ཏུ་དགའ་བ་ལ་མི་གནོད་ཟེར། ད་བརྟགས་ཤིང་དཔྱད་པའི་ཚེ་ན་དེ་ནི་སྡུག་བསྔལ་དེ་ཡང་དེ་ནི་ཚུར་རང་ལ་གནོད་པ་བྱེད་ཐུབ་ཀྱི་མ་རེད་ཟེར། སྡུག་བསྔལ་ཁོ་རང་རང་ཡང་ནི་དཔྱད་པ་དེ་ཡི་ཚེ་ན་སྡུག་བསྔལ་ཟེར་མཁན་དེ་ཞི་འགྲོ་གི་རེད་བ། བདེ་ན་མྱ་ངན་ལྡང་སོགས་ལ། བདེ་བ། དེ་ནས་བདེ་ན་མྱ་ངན་ལྡང་སོགས་ལ། ཞི་སོགས་ཅི་སྟེ་དགའ་མི་བྱེད་ཟེར། དེ་ནས་མྱ་ངན་འདས་པ་ལ་སོགས་པ་དེ་ཚོ་ལ་ནི་མྱ་ངན་འདས་པ་ལ་སོགས་པ་དེ་ཚོ་ལ་ནི། ཞི་སོགས་ཅི་སྟེ་དགའ་མི་བྱེད་ཟེར་ནས་དེ་ལྟ་བུ་ལ་ནི་དགའ་བ་མི་བྱེད་པ་བྱས་ནས། ལུས་དེ་ལ་དགའ་བ་བྱེད་དགོས་ཡ་དང་འཁོར་བ་ལ་དགའ་བ་བྱེད་དགོས་ཡ་གང་ཡང་ཡོད་མ་རེད། སྟོབས་དང་ལྡན་པས་ཟིལ་གནོན་ཕྱིར། གལ་ཏེ་དེ་མྱོང་མ་ཡིན་ན། སྟོབས་དང་ལྡན་པས་ཟིལ་གནོན་ཕྱིར་ཟེར། ད་སྟོབས་དང་ལྡན་པས་ཟིལ་གནོན་ཕྱིར་ཟེར་དེ་དེ་ཡིན་མིན་ང་ཚོ་དཔེར་ན། ཉོན་མོངས་པ་དང་དེའི་སྐྱེད་པ་བྱེད་མཁན་ལ་སོགས་པ་དེ་ཚོ་ཡང་ཤེས་པ་སྟོབས་ཆེ་ཆུང་ཡི་སྒོ་ནས་གཅིག་གིས་གཅིག་ཟིལ་གྱིས་གནོན་པ་ལ་སོགས་པ་དེ་ཚོ་ཡོང་གི་རེད་བ། ཟིལ་གྱིས་གནོན་པ། དཔེར་ན། མྱ་ངན་ལས་འདས་པའི་ཐར་པའི་བདེ་བ་ལ་སོགས་པ་དེ་ཚོ་དགའ་བ་ཆེན་པོ་རེད་དེ། ཡིན་ནའང་ཉོན་མོངས་པ་སྟོབས་ཆེ་ཡོང་གི་ཟིལ་གྱིས་གནོན་ཅིང་དེ་འདྲ་དགའ་བ་མྱོང་མི་ཐུབ་པ། དགའ་བ་ཆེན་པོ་བདེ་བ་ཆེན་པོ་ངོ་མ་ཡིན་མཁན་དེ་ཚོ་མྱོང་མི་ཐུབ་པ་དེ་འདྲ་ཡོང་གི་འདུག་ནོ་ཟེར། གལ་ཏེ་དེ་མྱོང་མ་ཡིན་ན་ཟེར། གང་ཞིག་ཉམས་མྱོང་བདག་ཉིད་མིན། དེ་ནི་ཚོར་བ་ཇི་ལྟར་ཡིན་ཟེར། དེ་ནི་ཉམས་མྱོང་མ་ཡིན་པས། བདག་ཏུ་གྲུབ་པ་མ་ཡིན་གྱི། དེ་ནི་ཚོར་བ་ཇི་ལྟར་ཡིན་ཟེར། ད་དེ་ཚོར་བ་དྲན་པ་ཉེར་བཞག་སྒོམ་པ་ཡིན་མི་འདྲ། དེ་མན་ཆད་དེ་ཚོར་བ་དྲན་པ་ཉེར་བཞག་སྒོམ་ཡ་དེ་སླེབས་ཚར་བ་ཡིན་མི་འདྲ་འདུག་དེ། དེ་ཚེ་སྐྱེས་གང་བུད་མེད་གང་། ཨོ་དེ་ཡན་ཆད་དེ་ཡིན་པ་རེད། དེ་ཚེ་སྐྱེས་གང་བུད་མེད་གང་ཟེར་དེ་དེ་ཡན་ཆད་དེ་ལུས་དྲན་པ་ཉེར་བཞག་སྒོམ་ཡ་དེ་བྱས། སྡུག་བསྔལ་དེ་ཉིད་དུ་ཡོད་ན། ཅི་སྟེ་རང་དགའ་ལ་མི་འདོད། བདེ་ན་མྱ་ངན་ལྡང་སོགས་ལ་ཟེར། བདེ་ན་མྱ་ངན་ལྡང་སོགས་ལ་ཟེར་གྱི་འདུག་སྟེ། ཞེས་སོགས་ཅི་སྟེ་འགའ་མི་བྱེད་ཟེར་བ་དེ་ཚོར་བ་དྲེག་པ་གཉིས་ཆ་དགོས་ཡ་དེ་སླེབས་པ་རེད། ཚོར་བ་དྲེག་པ་གཉིས་ཆ་དགོས་ཡ། ད་ཚོར་བ་དེ་ལ་ཚོར་བ་ནི་སྡུག་བསྔལ་དང་ཚོར་བ་བདེ་བ་དང་། ད་ག་ནང་བཞིན་བྱས་ནས་ཚོར་བ་བཏང་སྙོམས་ཟེར་ན་མི་འདུག་ཡང་ལྔ་ཕྱེ་ཡ་དང་མི་འདུག་གསུམ་ཕྱེ་ཡ་དང་ཚུལ་ཡོད་རེད་བ། དེ་འདྲ་ཡིན་ཙང་ནི་ཚོར་བ་ཟེར་མཁན་དེ་གལ་སྲིད་ཡོད་པ་ཡིན་ན་ཚོར་བ་དེ་རང་བཞིན་གྱིས་གྲུབ་པ་ཡོད་པ་ཡིན་ན་ཚོར་བ་སྡུག་བསྔལ་དེ་ཡང་རང་བཞིན་གྱིས་གྲུབ་དགོས་རེད་བ། ཚོར་བ་སྡུག་བསྔལ་དེ་རང་བཞིན་གྱིས་གྲུབ་པ་ཡིན་ན་ཚོར་བ་སྡུག་བསྔལ་དེ་དེ་ཁོ་ན་ཉིད་དུ་བས། ཇི་ལྟར་སྣང་བ་དེ་བཞིན་དུ་ཡོད་དགོས་རེད་བ། ཇི་ལྟར་སྣང་བ་དེ་བཞིན་དུ་ཡོད་པ་ཡིན་ན། ཚོར་བ་སྡུག་བསྔལ་དེ་དུས་ནམ་ཡང་འགག་རྒྱུ་མེད་པ་ཅིག་དང་དུས་ནམ་ཡང་མེད་པ་ཆགས་ཡ་མེད་པ། བདེ་བ་རྩ་བ་ནས་མྱོང་རྒྱུ་མེད་པ་དེ་འདྲ་ཅིག་དགོས་ཀྱི་རེད་བ། ཅི་སྟེ་རང་དགའ་ལ་མི་གནོད་ཟེར་ཏེ་དེ་ཡིན་པ་རེད། བདེ་ན་མྱ་ངན་གདུང་སོགས་ལ་ཟེར་ཏེ། བདེ་བ་མྱོང་བ་ཚོར་བ་བདེ་བ་མྱོང་བ་དེའི་ཚེ་ན་མྱ་ངན་གྱིས་གདུང་བ་ལ་སོགས་པ་དེ་ཚོ་ལ་ཟེར། ཞེས་སོགས་ཅི་སྟེ་དགའ་མི་བྱེད་ཟེར། དེའི་ཚེ་ན་ནི་དགའ་བ་མི་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར། དགའ་བ་དེ་ཁོ་ན་ཉིད་དུ་ཡོད་པ་ཡིན་ན་རང་གི་སེམས་མྱ་ངན་གྱིས་གདུང་ནས་ནི་སྡུག་བསྔལ་སྐྱེས་པ་དེའི་ཚེ་ན་དགའ་མི་ཐུབ་པ་དེ་ག་རེ་གིས་བྱས་པ་རེད་ཟེར། སེམས་བདེ་བ་མྱོང་མི་ཐུབ་པ་དེ་གང་གིས་བྱས་པ་རེད་ཟེར། སྟོབས་དང་ལྡན་པས་ཟིལ་གནོན་ཕྱིར། གལ་ཏེ་དེ་མྱོང་མ་ཡིན་ན་ཟེར་ཏེ། ད་སྡུག་བསྔལ་གྱི་སྟོབས་དང་ལྡན་པ་ཡིན་ཙང་བདེ་བ་དེ་ཟིལ་གྱིས་གནོན་པ་རེད། སྡུག་བསྔལ་སྟོབས་དང་ལྡན་པ་ཡིན་ཙང་ནི་ཐར་པའི་བདེ་བ་ཟེར་ནམ་ཚོར་བ་བདེ་བ་ཟེར་ནམ་དེ་ཚོ་གང་ག་ཟིལ་གྱིས་གནོན་བྱས་ནས་མྱོང་མི་ཐུབ་པ་ཆགས་པ་རེད། འོ་དེ་ཟེར་གྱི་འདུག་ན། གང་ཞིག་ཉམས་མྱོང་བདག་ཉིད་མིན་ཟེར། གང་ཞིག་ཉམས་སུ་མྱོང་བ་དེ་ཡིན་ཟེར་ན་ནི་བདག་ཏུ་གྲུབ་པ་མ་ཡིན། བདག་ཏུ་གྲུབ་པ་མ་ཡིན་ཟེར་ཡིན་པ་རེད། ག་རེ་རེད་ཟེར་ན། ཚོར་བ་བདེ་བ་དེ་རང་བཞིན་གྱིས་གྲུབ་པ་དང་བདག་ཉིད་དེ་ཁོ་ན་ཉིད་དུ་གྲུབ་པ་ཅིག་ཡོད་པ་ཡིན་ན་གཞན་གྱིས་ཟིལ་གྱིས་གནོན་ཐུབ། ཁོ་རང་རང་བདག་ཉིད་དུ་ནི་བདེ་བ་ཡིན་ན་བདེ་བ་ཁོ་རང་མྱོང་དགོས་པ་དང་སྡུག་བསྔལ་ཡིན་ན་སྡུག་བསྔལ་ཁོ་རང་རང་མྱོང་མྱོང་བ་ཅིག་བསྡད་དགོས་རེད། གཞན་གྱིས་ཟིལ་གྱིས་གནོན་པ་ཡིན་ན་ཁོ་རང་རང་དེ་ཁོ་ན་ཉིད་དུ་མ་གྲུབ་པའི་རྟགས་རེད། བདག་ཉིད་མིན། དེ་ནི་ཚོར་བ་ཇི་ལྟར་ཡིན་ཟེར་ཚེ་ནི་ཚོར་བ་ནི། ཚོར་བ་བདེ་བ་དང་ཚོར་བ་སྡུག་བསྔལ་གང་ཡིན་ན་ཡང་དེ་ག་འདྲ་རེད། ཚོར་བ་རེད་ཀྱི་མ་རེད་བ་ཟེར། ག་རེ་རེད་ཟེར་ན་ཉམས་སུ་མྱོང་བ་མ་རེད། ཉམས་སུ་མྱོང་བ་མ་ཡིན་ཙང་ཚོར་བ་ཇི་ལྟར་ཡིན་ཟེར་ཡིན་པ་རེད། སྡུག་བསྔལ་ཕྲ་མོ་ཉིད་དུ་ཡོད་ཟེར། ད་སྡུག་བསྔལ་མྱོང་བསྡད་མཁན་དེ་ལ་ཡང་བདེ་བ་ཟིལ་གྱིས་གནོན་པ་དེ་ཡིན་ཟེར་ན་སྡུག་བསྔལ་ཕྲ་མོ་ཉིད་དུ་གནས་བསྡད་ཡོད་རེད། ཡིན་ན་ཡང་ཁོ་མྱོང་ཐུབ་ཀྱི་ཡོད་མ་རེད། སྡུག་བསྔལ་ཕྲ་མོ་ཡོད་རེད། ཁོ་བདེ་བ་ཤུགས་ཆེན་པོ་ཡིན་ཙང་དེ་ཟིལ་གྱིས་གནོན་བྱས་ནས་ཨ་ནི་སྡུག་བསྔལ་ཕྲ་མོ་དེ་ཡོད་རྒྱུ་ཡོད་རེད་དེ་ཁོ་ཉམས་སུ་མྱོང་ཐུབ་ཀྱི་ཡོད་མ་རེད་ཟེར། བདེ་བ་ལ་ཡང་དེ་དང་གཅིག་པ་གཅིག་རྐྱང་རེད་བ་ད། དེ་ཡི་རགས་པ་བསལ་མིན་ནམ་ཟེར། དེ་ནི་སྡུག་བསྔལ་རགས་པ་དེ་ནི་བསལ་ཚར་བ་རེད་པས་ཟེར། དེ་ནི་དེ་ལས་གཞན་འགའ་ཙམ། ཞེ་ན་ཕྲ་ཉིད་དེ་ཡང་དེ་ཟེར། དེ་ནི་དེ་ལས་གཞན་འགའ་ཙམ་ཟེར་ཏེ་ད། སྡུག་བསྔལ་རགས་པ་དེ་བསལ་བྱས་ནས་གཞན་གྱིས་མྱོང་བ་རེད་བ་ཟེར། གཞན་བདེ་བ་ལ་སོགས་པ་དེ་ཚོ་མྱོང་བ་རེད་བ་ཟེར། དེ་ཡིན་ཙང་ནི་ཕྲ་མོ་དེ་ཡང་དེ་ཡི་ཚེ་ན་ནི་འགག་ཚར་བ་རེད། ཞེ་ན་ཕྲ་ཉིད་དེ་ཡང་དེ། གལ་ཏེ་འགལ་རྐྱེན་སྐྱེས་པས་ན་ཟེར། གལ་ཏེ་འགལ་རྐྱེན་སྐྱེས་པས་ན་ནི་སྡུག་བསྔལ་གྱི་འགལ་རྐྱེན་དེ་བདེ་བ་དེ་རེད་བ། བདེ་བ་གི་འགལ་རྐྱེན་དེ་སྡུག་བསྔལ་ཡིན་ཙང་དེ་གཉིས་གང་ཡང་རུང་བ་སྐྱེས་སོང་ན་སྔར་གྱི་སྡུག་བསྔལ་ཡིན་ན་ཡང་འདྲ་བདེ་བ་ཡིན་ན་ཡང་འདྲ་དེ་ཚོ་ནི་འགལ་རྐྱེན་དང་ལྡན་པ་ཡིན་ཙང་སྡུག་བསྔལ་སྐྱེས་པ་མིན་ན་ནི་ཟེར། སྡུག་བསྔལ་གྱི་འགལ་རྐྱེན་དང་ལྡན་པ་ཡིན་ཙང་ནི་ཁོ་སྡུག་བསྔལ་མ་སྐྱེས་པ་རེད་ཟེར་གྱི་འདུག་ན། ཚོར་བ་རྟོག་པ་མངོན་ཤེས་ཡིན་ཟེར། ཚོར་བ་མངོན་པར་རྟོག་པ་དེ་མངོན་པར་ཤེས་པ་བདེན་འཛིན་གྱི་མངོན་པར་ཤེས་པ་ཉིད་ཡིན་ཞེས་བྱ་བ་གྲུབ་མིན་ནོ་ཟེར། དེ་ཡིན་ཙང་ནི་ཚོར་བ་ཟེར་མཁན་དེ་བདེན་པར་འཛིན་པའི་བདེན་འཛིན་གྱི་མངོན་པར་ཤེས་པའི་སྟོབས་ཀྱིས་ནི་ཁོ་བདེན་པར་འཛིན་པ་ཙམ་རེད་མ་གཏོགས་པ་ཚོར་བ་ཁོ་རང་རང་རང་གི་ངོས་ནས་ནི་བདེ་བ་ཉིད་དུ་གྲུབ་པ་དང་རང་གི་ངོས་ནས་སྡུག་བསྔལ་ཉིད་དུ་གྲུབ་པ་མ་ཡིན་ཟེར་ནས་ལབ་ན་འགྲིག་གི་རེད་བ་ཟེར། ཡིན་ཞེས་བྱ་བ་གྲུབ་མིན་ནོ་ཟེར་ཏེ་དེ་ཡིན་པ་རེད། དེ་ཉིད་ཕྱིར་ན་དེ་ཡི་ནི་གཉེན་པོ་རྣམ་དཔྱོད་དེ་དགོངས་ཏེ་ཟེར། རྒྱུ་མཚན་དེ་འདྲ་ཡིན་ཙང་ནི་སྡུག་བསྔལ་དང་བདེ་བ་ཟེར་མཁན་དེ་ཡང་དཔྱད་པ་དེ་ཡིན་ཟེར་ན་ནི་ཁོ་དེ་ཁོ་ན་ཉིད་དུ་གྲུབ་ཡ་ག་གེ་མི་འདུག་ཟེར། དེ་ཉིད་ཕྱིར་ན་དེ་ཡི་ནི་གཉེན་པོ་རྣམ་དཔྱོད་དེ་དགོངས་ཏེ་ཟེར། གཉེན་པོ་རྣམ་པར་དཔྱོད་པ་ཚོར་བ་དེ་ཉིད་ལ་དཔྱོད་ནས་གཉེན་པོ་དེ་དགོངས་ནས། ཚོར་བ་དེ་བདེན་པར་མ་གྲུབ་པ་དེ་དགོངས་བྱས་ནས། རྣམ་དག་གཞན་ལས་འབྱུང་བ་ཡི། བསམ་གཏན་རྣལ་འབྱོར་པ་ཡིས་ཟད། གལ་ཏེ་དབང་དོན། བསམ་གཏན་རྣལ་འབྱོར་པ་ཡིས་ཟད་ཟེར་དེ་ཡིན་པ་རེད། རྣམ་དག་རེད་ཟེར། ཁོ་གཉིས་བར་མཚམས་བར་ལ་གཞན་ཡོད་རེད་ཡོད་མ་རེད་ཟེར་དེ་ཡིན་པ་རེད། གལ་སྲིད་ཁོ་གཉིས་བར་དེ་ལ་ནི་བར་དུ་བཅད་ནས་བསྡད་ཡོད་རེད་ཟེར་གྱི་འདུག་ན་ནི་དབང་དོན་གཉིས་པོ་དེ་ཕྲད་ཡོད་མ་རེད་བ་ཟེར། དབང་དོན་ཕྲད་ཡོད་མ་རེད་ཟེར། དེ་དག་གང་དུ་ཕྲད་པར་འགྱུར་ཟེར། བར་མེད་ན་ཡང་གཅིག་ཉིད་དང་ཟེར། ཁོ་གཉིས་བར་མེད་པ་ཡིན་ན་ནི་རྣམ་པ་ཐམས་ཅད་དུ་ཁོ་གཉིས་གཉིས་ནི་ཕྲད་བྱས་ནས་གཅིག་ཏུ་འགྱུར་འགྲོ་གི་རེད་ཟེར། གང་ཞིག་གང་དུ་ཕྲད་པར་འགྱུར་ཟེར། ནི་ཁོ་གཉིས་གཉིས་པོ་དེ་གང་ཞིག་གང་དུ་ཕྲད་པ་རེད། ཕྲད་ཐུབ་ཡ་ཡོད་མ་རེད་ཟེར། རྡུལ་ཕྲན་རྡུལ་ཕྲན་ལ་འཇོག་མེད་ཟེར། ནི་ཁོ་གཉིས་མཐར་ནི་བཅད་པ་དེ་ཡིན་ཟེར་ན་རྡུལ་ཕྲན་མ་གཏོགས་ཐོབ་ཡ་ཡོད་མ་རེད། རྡུལ་ཕྲན་ནི་རྡུལ་ཕྲན་ནང་ཕན་ཚུན་ཕྲད་ཀྱི་མ་རེད་བ་ཟེར། རྡུལ་ཕྲན་རྡུལ་ཕྲན་ལ་འཇོག་པ་ཡོད་མ་རེད་བ་ཟེར། དེ་ནི་སྐལ་མི་མཉམ་པ་ཡིས། མ་ཞུགས་པ་ལ་འབྲེལ་མི་བྱེད་ཟེར། དེ་ནི་སྐལ་བ་མི་མཉམ་པ་རེད་ཟེར། ད་མ་ཞུགས་པ་ལ་ནི་འབྲེལ་བ་ཡོད་མ་རེད་ཟེར། འབྲེལ་ཟེར་དེ་ཁོ་གཉིས་ཞུགས་ནས་མཉམ་དུ་ཞུགས་ནས་ཁོ་གཉིས་འབྲེལ་དགོས་རེད་མ་གཏོགས་མཉམ་དུ་མ་ཞུགས་པ་ལ་ཁོ་འབྲེལ་བ་ཡོད་མ་རེད་ཟེར། མ་འབྲེལ། ད་ལྟ་ལུས་དྲེག་པ་གཉིས་བཞག་དང་ཚོར་བ་དྲེག་པ་གཉིས་བཞག་གཉིས། དྲན་པ་ཉེར་བཞག་དེ་ང་ཚོ་སྤྱིར་བཏང་ནས་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་ལ་དམིགས་པའི་དྲན་པ་ཉེར་བཞག་ཟེར་གཉིས་རེ་གཉིས་རེ་ཡོད་རེད་བ། ཡ་གི་དྲན་པ་ཉེར་བཞག་སྐབས་སུ་དེ། ད་ལྟ་དེའི་དྲན་པ་ཉེར་བཞག་དེ་ལུས་དང་ཚོར་བ། ཆོས། སེམས་དེ་དག་ལ་དམིགས་ནས་སྒོམ་ཡ་དེ་ནི་སྤྱིའི་མཚན་ཉིད་ལ་དམིགས་ནས་སྒོམ་པ་ཟེར་མཁན་དེ་ཡིན་པ་རེད། སྤྱིའི་མཚན་ཉིད་ཚང་མ་བདེན་མེད། བདེན་མེད་གཏན་ལ་ཕབ་ནས་སྒོམ་ཡ་དེ་ཡིན་ན་སྤྱིའི་མཚན་ཉིད་ལ་དམིགས་ནས་སྒོམ་པ། རང་གི་མཚན་ཉིད་ལ་དམིགས་ནས་སྒོམ་པ་དེ་ཡིན་ན་ལུས་དྲན་པ་ཉེར་བཞག་ཡིན་ན་ལུས་མི་གཙང་བ་ལ་སོགས་པ་སྒོམ་པ་དང་། ཨ་ནི་ཚོར་བ་ཡིན་ན་ཚོར་བ་སྡུག་བསྔལ་ལ་སོགས་པ་དེ་ཚོ་སྒོམ་ཡ་དེ་འདྲ་རེད་པ། དེ་ཡིན་ཙང་སྐབས་འདི་ཡིན་ན་ཨ་ནི་སྤྱིའི་མཚན་ཉིད་ལ་དམིགས་ནས་སྒོམ་པའི་དྲན་པ་ཉེར་བཞག་དེ་བཤད་ཀྱི་ཡིན་པ་རེད། དེ་འདྲ་ཡིན་ཙང་ད་ལྟ། ཚོར་བ་རང་བཞིན་གྱིས་མེད་ན་དེ་ཡི་དོན་དུ་ངག་འདི་ཅི་ཡི་དོན་དུ་ཡིན། གང་གིས་གང་ལ་གནོད་པར་འགྱུར་ཟེར། ཚོར་བ་རང་བཞིན་གྱིས་མེད་པ་ཡིན་ན་ནི་སྡུག་བསྔལ་དང་བདེ་བ་ལ་སོགས་པ་གང་གིས་གང་ལ་གནོད་པ་བྱེད་ཐུབ་ཀྱི་རེད། བྱེད་ཐུབ་ཀྱི་མ་རེད་ཟེར། གང་ཚེ་ཚོར་པོ་འགའ་མེད་ཅིང་། ཚོར་བ་ཡོད་པ་མ་ཡིན་པ་ཟེར། ད་གང་ཚེ་ཚོར་པོ་འགའ་མེད་པ་ཟེར། གང་གི་ཚེ་ན་དེ་ལྟ་བུའི་ཚོར་བ་བདེ་བ་དང་སྡུག་བསྔལ་ལ་སོགས་པ་དེ་ཚོ་རྣམ་པར་དཔྱད་པ་དེའི་ཚེ་ན། ཚོར་བ་པོ་ནི་ཚོར་བ་པོ་ཡིན་ན་བདེན་པར་གྲུབ་པའི་འགའ་ཡང་ཡོད་པ་མ་རེད། འགའ་ཡང་ཡོད་པ་མ་ཡིན་ཙང་ཚོར་བ་གང་ཡང་དེ་ནི་བདེན་པར་མ་གྲུབ་པ་རེད། དེ་ཚེ་གནས་སྐབས་དེ་ཐོབ་ནས་ཟེར། དེ་ཚེ་གནས་སྐབས་དེ་ཐོབ་ནས། སྲེད་པ་ཅི་ཕྱིར་ལྡོག་མི་འགྱུར་ཟེར་ཏེ། ད་ཚོར་བ་ལ་རྣམ་པར་དཔྱད་པ་དེའི་ཚེ་ན། ཚོར་བ་ལ་རྣམ་པར་དཔྱད་པ་དེའི་ཚེ་ན་ནི། ཚོར་བྱ་རང་བཞིན་གྱིས་མེད་པ་དང་། ཚོར་བྱེད་རང་བཞིན་གྱིས་མེད་པ་དེ་ལྟ་བུའི་གནས་སྐབས་དེ་མཐོང་ནས། འབྲས་བུ་སྲེད་པ་ཅི་ཡི་ཆེད་དུ་ལྡོག་མི་འགྱུར། ཚོར་བ། དེ་ནས་ཚོར་བ་བདེན་པར་འཛིན་པའི་བདེན་མེད་གཏན་ལ་ཕབ་བྱས་ནས། དེ་ནས་ཚོར་བ་བདེན་པར་འཛིན་པའི་བདེན་འཛིན་གྱི་འབྲས་བུ། བདེན་འཛིན་གྱི་འབྲས་བུ་སྲེད་པ་ཅི་ཡི་ཕྱིར་ན་ལྡོག་མི་འགྱུར་ཏེ། ངེས་པར་དུ་ལྡོག་ཐུབ་ཀྱི་རེད་ཟེར། ཚོར་བ་བདེན་མེད་གཏན་ལ་འབེབས་པ་ཡིན་ན་ཚོར་བ་བདེན་པར་འཛིན་པའི་བདེན་འཛིན་དེའི་འབྲས་བུ། སྲེད་པ་ཅི་ཡི་ཕྱིར་ན་ལྡོག་མི་འགྱུར། ལྡོག་ཐུབ་ཀྱི་རེད། དེ་ནས་སྲེད་པ་ཅི་ཕྱིར་ལྡོག་མི་འགྱུར། མཐོང་བའམ་ནི་རིག་པ་ཡང་། རྨི་ལམ་སྒྱུ་འདྲ་བདག་ཉིད་ཀྱིས། སེམས་དང་ལྷན་ཅིག་སྐྱེས་པའི་ཕྱིར། ཚོར་བ་དེ་ཡིས་མཐོང་མ་ཡིན་ཟེར། མཐོང་བའམ་ནི་རིག་པ་རྨི་ལམ་སྒྱུ་འདྲ་བདག་ཉིད་ཀྱིས། སེམས་དང་ཟེར་ཏེ་ད་ང་ཚོ་མིག་གིས་མཐོང་བ་ལ་སོགས་པ་དང་། ད་ག་ནང་བཞིན་ལུས་ཀྱིས་རེག་པ་ལ་སོགས་པ་དང་། མིག་གིས་མཐོང་ན་ཡང་ད་ཚོར་བ་བདེ་སྡུག་དེ་འདྲ་མང་པོ་སྐྱེ་གི་ཡོད་རེད་བ། རེག་པ་ལ་བརྟེན་ནས་ཚོར་བ་བདེ་སྡུག་ལ་སོགས་པ་དེ་འདྲ་མང་པོ་སྐྱེ་གི་ཡོད་རེད་བ། དེ་དག་རང་བཞིན་མེད་པར་གཏན་ལ་འབེབས་པས་ཨ་ནི་རྨི་ལམ་དང་སྒྱུ་མ་དང་འདྲ་བ་ཟེར། རྨི་ལམ་དང་འདྲ་བ་དང་སྒྱུ་མ་དང་འདྲ་བའི་བྱེད་ཀྱིས་ནི་དེ་ནི་རང་གི་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར། བདག་ཉིད་ཀྱིས། དེ་ནི་རང་གི་ངོ་བོ་ཉིད་ཀྱིས་བདག་ཉིད་ཀྱིས་ཏེ། སེམས་དང་ཚོར་བ་ལྷན་ཅིག་ཏུ་སྐྱེས་པས་ཟེར། ད་རང་གི་སེམས་དང་ཚོར་བ་གཉིས་པོ་དེ་ལྷན་ཅིག་ཏུ་སྐྱེས་ཏེ་ཡོད་རེད་བ། ལྷན་ཅིག་ཏུ་སྐྱེས་ཏེ་ཡོད་ཙང་ནི་ཚོར་བ་གི་སེམས་དེ་ཡི་རང་བཞིན་གྱིས། ལྷན་ཅིག་ཏུ་སྐྱེས་པ་ཡིན་ནའི་ཚོར་བ་དེ་སེམས་དེ་དང་རང་བཞིན་དུ་སེམས་ཀྱི་རང་བཞིན་དུ་གྲུབ་པ་མ་ཡིན། སེམས་དང་ལྷན་ཅིག་སྐྱེས་པའི་ཕྱིར་ཚོར་བ་དེ་ཡིས་མཐོང་མ་ཡིན་ཟེར། རང་བཞིན་གྱིས་སེམས་ཀྱི་རང་བཞིན་གྱིས་གྲུབ་པའི་མཐོང་བ་མ་ཡིན་ཟེར་ཡིན་པ་རེད། སེམས་ཀྱི་རང་བཞིན་དུ་ཐོབ་པ་མ་ཡིན། དེ་མ་ཡིན་དགོས་ག་རེ་ཟེར་ན། སྔར་དང་ཕྱི་མ་སྐྱེས་པས་ཀྱང་ཟེར་ཏེ། སྔར་འདས་ཟིན་པ་དང་ཕྱི་མ་དེ་ནི་མ་འོངས་པ་ན་སྐྱེ་རྒྱུ་ཅིག་ཡོད་རེད་བ། དེ་ཚོ་ཡང་དེ་སྔར་དེ་ནི་སྐྱེས་པའི་སེམས་ཀྱིས་ཕྱིས་ནས་སྐྱེས་པའི་རང་བཞིན་ཚོར་བ་དེ་མྱོང་བ་མ་རེད་ཟེར། སྔར་སྐྱེས་ཚར་མཁན་གྱི་སེམས་ཀྱིས་སེམས་དང་ལྷན་ཅིག་ཏུ་སྐྱེས་པའི་ཚོར་བ་དེ་མྱོང་བ་མ་རེད་ཟེར། དེ་ནས་རྗེས་མ་སྐྱེ་འགྱུར་གྱི་མ་འོངས་པ་ན་སྐྱེ་འགྱུར་གྱི་ཚོར་བ་དེ་ཡང་དེ་ནི་མྱོང་རྒྱུ་ཡོད་མ་རེད་ཟེར། སྔར་དང་ཕྱི་མ་སྐྱེས་པས་ཀྱང་ཟེར་ཏེ་དེ་ཡིན་པ་རེད། སྔར་སྐྱེས་པ་དེ་ནི་སྔར་དེ་ལྟ་བུ་ཞིག་བདེ་བ་ཡིན་ནའི་འདྲ་སྡུག་བསྔལ་ཡིན་ནའི་འདྲ་དེ་ལྟ་བུ་སྐྱེས་སོང་ཟེར་ནས་དྲན་པ་ཙམ་ཞིག་གིས་མ་གཏོགས་ད་ལྟ་ཡི་གནས་སྐབས་སུ་མྱོང་ཡོད་མ་རེད་ཟེར། ད་ལྟ་ཡི་གནས་སྐབས་སུ་སྔར་སྐྱེས་ཚར་མཁན་དེ་ཡིན་ན་མྱོང་རྒྱུ་བྱུང་ཡོད་མ་རེད་ཟེར། ཕྱི་མ་སྐྱེ་འགྱུར་དེ་ཡིན་ན་གཞི་ནས་ཡོང་རྒྱུ་ཡིན་ཙང་དེ་ཡང་དེ་ནི་མྱོང་བ་མ་རེད་ཟེར། དེ་ཡིན་ཙང་ཚོར་བ་རང་གིས་ནི་མྱོང་བ་ཡིན་ཟེར་ཏེ། སྔར་དང་ཕྱི་མ་དང་ད་ལྟ་བ་དེ་དག་ལ་སྐྱེ་གི་ཡིན་ན་ནི་མྱོང་ཡ་གང་ཡང་མི་འདུག་ཟེར། ཚོར་བ་དེ་གང་ཡང་མྱོང་རྒྱུ་མི་འདུག་ཟེར། ཚོར་བ་དེ་ཡིས་མྱོང་མ་ཡིན། སྔར་དང་ཕྱི་མ་སྐྱེས་པས་ཀྱང་། དྲན་པར་འགྱུར་གྱི་མྱོང་མ་ཡིན་ཟེར། རང་གི་བདག་ཉིད་མྱོང་མིན་ལ་ཟེར། ད་རང་གི་བདག་ཉིད་དུ་གྲུབ་པ་དེ་མྱོང་བ་མ་ཡིན་ཟེར། རང་གི་བདག་ཉིད་དུ་གྲུབ་པ་དེ་མྱོང་རྒྱུ་ཡོད་མ་རེད་ཟེར། རང་བཞིན་གྱིས་གྲུབ་པའི་མྱོང་བྱེད་དེ་ནི་གཞན་དག་གིས་ཡང་མྱོང་བ་མ་རེད་ཟེར། གཞན་དག་ཅིག་གིས་དེ་ནི་མྱོང་བ་ཅིག་ཡོད་མ་རེད། རང་ཉིད་རང་ཉིད་མྱོང་བ་མ་རེད་ཟེར། དེ་ཡིན་ཙང་ཚོར་བ་མྱོང་བ་ཡིན་ཟེར་མཁན་དེ་ཡང་ནི་རྟོག་པས་ཕར་བཏགས་ཙམ་གྱི་ཐ་སྙད་ཙམ་གྱི་ཕར་བཏགས་ཙམ་མ་གཏོགས་ཞེས་པ་དེ་ལས་གཞན་དུ་ཚོར་བ་མྱོང་བ་ཟེར་མཁན་དེ་བཙལ་བ་དེ་ཡི་ཚེ་ན་མྱོང་བའི་ཁོ་རང་རྩ་བ་ནས་རྙེད་ཡ་མི་འདུག་ཟེར། དེ་ཡིན་ན་དེ་ནི་གཞན་དག་གིས་ཀྱང་མྱོང་མིན་ལ་ཟེར། གཞན་དག་གིས་ཀྱང་མྱོང་མ་ཡིན། ཚོར་པོ་འགའ་ཡང་ཡོད་མིན་ཏེ། དེས་ན་ཚོར་བ་དེ་ཉིད་མེད། དེ་ལྟར་བདག་མེད་ཚོར་དེ་ལ། དེ་ཡིས་འདི་ལྟར་བདག་མེད་ཚོགས་འདི་ལ། འདི་ཡིས་ཅི་སྟེ་གནོད་པ་བྱེད་ཟེར། ད་རྒྱུ་མཚན་དེ་འདྲ་ཡིན་ཙང་ནི་སུ་གིས་སུ་ལ་གནོད་པ་བྱེད་ཐུབ་ཀྱི་རེད། ཚོར་པོ་གང་ཡང་ཡོད་མིན་ཏེ་ཟེར། ཚོར་བ་པོ་ཡང་ཡོད་མ་ཡིན་ཟེར། དེ་ཡིན་ཙང་ཚོར་བ་དེ་ཁོ་ན་ཉིད་དུ་གྲུབ་པ་ཡང་ཡོད་མ་རེད། ཚོར་བ་པོ་དེ་ཡང་དེ་ཁོ་ན་ཉིད་དུ་གྲུབ་པ་ཡོད་མ་རེད་ཟེར། དེ་ལྟར་བདག་མེད་པའི་དེ་ནི་ཚོགས་དེ་ལ་ནི་བདེན་གྲུབ་ཀྱི་ཚོར་བ་བདེ་བ་དང་ཚོར་བ་སྡུག་བསྔལ་ལ་སོགས་པ་ཅི་ཡི་དོན་དུ་གཅིག་གིས་གཅིག་ལ་སུ་གིས་སུ་ལ་གནོད་པ་བྱེད་ཀྱི་རེད། གནོད་པ་བྱེད་ཡ་ཡོད་མ་རེད་ཟེར། རང་བཞིན་མེད་པའི་ཚོར་བ་དེ་ནི་རང་བཞིན་མེད་པ་དེ། ཡང་ནས་ཡང་དུ་དྲན་དགོས་རེད་ཟེར་དེ་ཡིན་པ་རེད། དྲན་པར་འགྱུར་གྱི་མྱོང་མ་ཡིན། རང་གི་བདག་ཉིད་མྱོང་མིན་ལ། གཞན་དག་གིས་ཀྱང་མྱོང་མ་ཡིན། ཚོར་པོ་གང་ཡང་ཡོད་མིན་ཏེ། དེས་ན་ཚོར་བ་དེ་ཉིད་མེད་ཟེར། དེ་ལྟར་བདག་མེད་ཚོགས་དེ་ལ། དེ་ཡིས་ཅི་སྟེ་གནོད་པ་བྱེད་ཟེར། དེ་ཡན་ཆད་དེ་ཡིན་ན། ཚོར་བ་དྲན་པ་ཉེར་བཞག་སྒོམ་ཟེར་དེ་ཡིན་པ་རེད། ཚོར་བ་དྲན་པ་ཉེར་བཞག་སྒོམ་ཟེར། གཙོ་བོ་ཚོར་བ་དྲན་པ་ཉེར་བཞག་སྒོམ་ཡ་དེ་ཡིན་ན་ཚོར་བ་དེ་གང་ལ་བརྟེན་ནས་ཚོར་བ་གང་རང་རང་ང་ཚོ་ཐ་སྙད་དུ་ག་རེ་ངོས་འཛིན་བྱས་རེད་ཟེར་ན་མྱོང་བའི་བདག་ཉིད་ཅིག་རེད་བ། ཚོར་བ་ཟེར་མཁན་དེ་མྱོང་བ་ཟེར་དེ་རེད་བ། ད་མྱོང་ཚུལ་དེ་གང་འདྲ་ཞིག་མྱོང་བ་རེད་ཟེར་ན་ཚོར་བ་བདེ་བ་དང་སྡུག་བསྔལ་དང་། དེ་ནས་བཏང་སྙོམས་ལ་སོགས་པ་ཚོ་མྱོང་ཟེར་གྱི་རེད་བ། མྱོང་བ་དེ་ཟེར་ན་དུས་ལ་སྐྱེས། དུས་ལ་སྐྱེས་བྱས་ནས་སྔར་འདས་ཟིན་པ་དེ་མྱོང་བ་རེད། ད་ལྟ་ཡི་གནས་སྐབས་སུ་མྱོང་བ་རེད། མ་འོངས་པ་ན་སྐྱེ་རྒྱུ་དེ་མྱོང་བ་རེད་ཟེར་ན་ཏོག་ཙམ་སྐྱེས་པ་དེ་ཟེར་ན་ཨ་ནི་མྱོང་མཁན་དེ་ཡང་ཡོད་མ་རེད་ལ་མྱོང་བ་པོ་དེ་ཡང་ཡོད་མ་རེད། ད་ག་ནང་བཞིན་བྱས་བྱས་ནས་ཨ་ནི་ཚོར་བ་དེ་གང་ལ་བརྟེན་ནས་འབྱུང་བ་ཡིན་ན་རེག་པ་ལ་བརྟེན་ནས་འབྱུང་བ་རེད། རེག་པ་ལ་བརྟེན་ནས་འབྱུང་བ་ཡིན་ན་རེག་པ་ཟེར་མཁན་དེ་ཡུལ་དབང་རྣམ་ཤེས་གསུམ་འདུས་པ་ལ་བརྟེན་ནས་འབྱུང་དགོས་རེད། ཡུལ་དབང་རྣམ་ཤེས་གསུམ་འདུས་ཡས་དེ་ཨ་ནི་ཡུལ་དང་དབང་པོ་གཉིས་པོ་དེ་ཕྲད་ནས་འདུས་པ་རེད། མ་ཕྲད་པ་རེད། ཁོ་ཕྲད་པ་ཡིན་ན་ཨ་ནི་གང་དང་གང་ཕྲད་པ་རེད། ཨ་ནི་མཐར་དཔྱད་པ་དེ་ཡིན་ཟེར་ན་རྡུལ་ཕྲ་རབ་ཅིག་མ་གཏོགས་མཐོང་ཡ་མི་འདུག་ཆུང་བ་མཐར་ཐུག་པ་རྡུལ་ཕྲན་ཅིག་མ་གཏོགས་མཐོང་ཡ་མི་འདུག་རྡུལ་ཕྲན་དེ་ཡིན་ན་ཨ་ནི་ཆ་མེད་དང་ཆ་བཅས་ཀྱི་རང་བཞིན་ལ་བལྟ་དུས་སྐབས་ལ་དེ་གཉིས་གཉིས་ནམ་མཁའ་དང་འདྲ་བ་ཅིག་ནི་ཡལ་འགྲོ་གི་འདུག་དེ་ཨ་ནི་གཟུགས་སྐུ་བཙུགས་ཡས་ཁྱོན་ནས་མེད་པ་ཞིག་འདུག་དེ་ཡིན་ཙང་ནི་བཙལ་ནས། གདགས་གཞི་དེ་ལྟ་བུ་ཞིག་རྙེད་ཟེར་གྱི་རྩ་བ་ནས་ཡོང་ཡ་མི་འདུག་ཟེར། དེ་ཡིན་ཙང་ནི་ཚོར་བ་རང་བཞིན་མེད་པ་གཏན་ལ་འབེབས་ནས། དེ་ནས་དྲན་པ་ཉེར་བཞག་སྒོམ་ཟེར་དེ་ཡིན་པ་རེད། ད་ཡིད་ནི་དབང་རྣོན་ལ་མི་གནས། གཟུགས་སོགས་ལ་མིན་བར་ནའང་མེད། ནང་དང་ཕྱི་ཡང་སེལ་མི་ཤེས། གཞན་དུའང་ནི་གཉིས་མེད་དེ་ཟེར་ཏེ། ད་སེམས་དྲན་པ་ཉེར་བཞག་སྒོམ་ཡ་དེ་ཡིན་པ་རེད། ད་སེམས་དྲན་པ་ཉེར་བཞག་སྒོམ་ཡ་དེ། སེམས་དྲན་པ་ཉེར་བཞག་སྒོམ་པ་དེ་ཟེར་ན་ཡིད་ནི་དབང་རྣོན་ལ་མི་གནས་ཟེར་ཏེ། ཡིད་ཟེར་མཁན་དེ་ཡིད་ཀྱི་རྣམ་པར་ཤེས་པ་ཡིད་ཟེར་མཁན་དེ་ག་པར་གནས་བསྡད་ཡོད་རེད། དབང་པོ་ལ་གནས་བསྡད་ཡོད་རེད། ཕྱི་རོལ་གྱི་ཡུལ་ལ་གནས་བསྡད་ཡོད་རེད་ཟེར། འོ་འདུག་སེ་བྱས་ནས་དཔྱད་པ་ཡིན་པ་རེད། ཕྱི་རོལ་གྱི་ཡུལ་ལ་གནས་པ་ཡང་མ་ཡིན། ནང་གི་དབང་པོ་ལ་གནས་པ་ཡང་མ་ཡིན་ཟེར་ནས་འོ་འདུག་སེ་བྱས་ནས་ཡིད་ཟེར་མཁན་དེ་གནས་ས་ཀྱི་ས་ཆ་ག་པར་ཡོད་རེད་ཟེར། དཔེར་ན་ཡིད་ཟེར་མཁན་དེ་ང་ཚོ་སེམས་དང་ཡིད་དང་རྣམ་པར་ཤེས་པ་ཟེར་རྣམས་དེ་ཚོ་དྲངས་ཏེ་དོན་གཅིག་རེད་བ། དོན་གཅིག་ཡིན་ཙང་དབང་པོ་དྲུག་གང་ག་ཡི་སྟེང་དུ་ཡིད་ཟེར་མཁན་དེ་རེ་རེ་རེ་ཡོད་རེད་བ། ཁོ་ཡིད་ཟེར་མཁན་དེ་རེ་རེ་རེ་ཡོད་རེད་བ། ཡོད་པ་དེ་ནི་དབང་པོ་ལ་གནས་ནས་བྱུང་བ་རེད། དབང་པོ་ཁོ་རང་རང་ལ་གནས་བསྡད་ཡོད་རེད། ཕྱི་རོལ་གྱི་ཡུལ་ལ་གནས་བསྡད་ཡོད་རེད། དེ་ཡིན་ཙང་དབང་པོ་ལ་ཡང་རང་བཞིན་གྱིས་གནས་པ་མ་རེད། ཕྱི་རོལ་གྱི་ཡུལ་ལ་ཡང་རང་བཞིན་གྱིས་གནས་པ་མ་རེད། གཟུགས་སོགས་ལ་ཡང་དེ་ནི་རང་བཞིན་གྱིས་གནས་པ་མ་རེད། ཕྱི་རོལ་གྱི་གཟུགས་སོགས་ལ་སོགས་པ་དེ་ཚོ་ལ་ཡང་རང་བཞིན་གྱིས་གནས་པ་ཅིག་ཡོད་མ་རེད། ད་ཡུལ་དང་དབང་པོ་གཉིས་བར་མཚམས་བར་ལ་དེ་ལ་ཡང་དེ་ནི་གནས་པ་ཡོད་མ་རེད། དེ་ཡིན་ཙང་ཡིད་ཟེར་མཁན་དེ་ཕྱི་ལ་ཡང་གནས་པ་མ་ཡིན། ནང་ལ་ཡང་གནས་པ་མ་རེད། དེ་ཡིན་ཙང་རང་བཞིན་གྱིས་གནས་པ་མེད་པ་ཡིན་ཙང་ནི་ཕྱི་ནང་གང་ལ་ཡང་མི་གནས་པ་ཡིན་ན། དེ་ནི་གཞན་དུ་བཙལ་ཁ་འགྲོ་བ་ཡིན་ན་རྙེད་ས་ཟེར་མཁན་དེ་རྩ་བ་ནས་ཡོད་མ་རེད། གཞན་དུའང་ནི་གཉིས་མེད་དེ་ཟེར། བཙལ་ནས་ནི་སེམས་ཟེར་མཁན་དེ་ག་པར་ཡོད་པ་དེ་རྩ་བ་ནས་རྙེད་ཡ་ཡོད་མ་རེད་ཟེར། རྩ་བ་ནས་རྙེད་ཡ་མེད་པ་ཡིན་ཙང་གང་ཞིག་ལུས་མེད་གཞན་དུའང་མེད་ཟེར། སྒྲིབ་མེད་ལོགས་སུ་དགར་མེད་ན། དེ་ནི་ཅུང་ཟད་མེད་དེ་ཕྱིར། སེམས་ཅན་རང་བཞིན་མྱ་ངན་འདས་ཟེར། དེ་འདྲ་ཡིན་ཙང་གཞན་དུ་ཡང་རྙེད་ཡ་ཡོད་མ་རེད། ནང་ལོགས་རྙེད་ཡ་ཡོད་མ་རེད། ཕྱི་ལོགས་ལ་ཡང་རང་བཞིན་གྱིས་གྲུབ་པ་རྙེད་ཡ་ཡོད་མ་རེད་ཟེར། དེ་ནི་ལུས་ལ་ཡང་ཡོད་མ་རེད་ཟེར། ལུས་ལས་ལོགས་སུ་གཞན་དུ་ཡང་ཡོད་མ་རེད། དེ་ཡིན་ཙང་ནི་སྒྲིབ་པ་ཡང་མ་རེད། མ་བསྒྲིབས་པ་ཅིག་ནི་ལོགས་སུ་ཡང་གནས་ཡ་ཡོད་མ་རེད་ཟེར། དེ་ཡིན་ཙང་དེ་ལྟ་བུ་དཔྱད་པ་དེ་ཡིན་ན་ཅུང་ཟད་ཀྱང་རྙེད་ཡ་ཡོད་མ་རེད་ཟེར། དེ་ཡིན་ཙང་ནི་ཅུང་ཟད་ཀྱང་མེད་པ་ཡིན་ཙང་དེ་ནི་སེམས་ཅན་གྱི་རང་བཞིན་ཟེར་མཁན་ཅིག་ཡོངས་སུ་མྱ་ངན་ལས་འདས་པ་རེད། སེམས་ཅན་རང་བཞིན་མྱ་ངན་འདས་ཟེར་ཏེ། དེ་ལྟ་བུ་དཔྱད་པ་དེ་ཡིན་ཟེར་ན་ནི། རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་ཟེར་མཁན་དེ་ཐོག་མ་མེད་པ་ནས་རང་བཞིན་གྱིས་གྲུབ་པའི་ངོ་བོ་སོང་མ་མྱོང་བས། གདོད་མ་ནས་རང་བཞིན་གྱིས་མ་གྲུབ་པ་དང་། གདོད་མ་ནས་བདེན་པར་གྲུབ་མ་མྱོང་བ། བདེན་པ་ནི་སེམས་ཀྱི་རང་བཞིན་དེ་ནི་བདེན་མེད་ཡིན་པ་ཅིག་རེད་ཟེར་དེ་ཡིན་པ་རེད་ད། སེམས་ཀྱི་རང་བཞིན་དེ་བདེན་མེད་ཡིན་པ་ཅིག་རེད། དེ་ཡིན་ཙང་ཡོངས་སུ་མྱ་ངན་ལས་འདས་ཟེར་དེ་ང་ཚོ་སྤྱིར་བཏང་ནས་ཐར་པ་དང་མྱང་འདས་ཟེར་དེ་མ་ཡིན་པ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་ཟེར་དེ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡིན་པ་རེད། ཡོངས་སུ་མྱ་ངན་ལས་འདས་ཟེར་དེ་སྤྱིར་བཏང་ནས་ང་ཚོ་ཡོངས་སུ་མྱ་ངན་ལས་འདས་ཟེར་དེ་ཐར་པ་དེ་ལ་མྱང་འདས་ཟེར་དགོས་རེད་བ། ཐར་པ་ལ་མྱང་འདས་ཟེར་དེ་མ་ཡིན་པ། སེམས་ཅན་རྣམས་ཀྱི་ཐོག་མ་མེད་པ་ནས་ནི་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་རེད། ད་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཡིན་ཟེར་དགོས་ཡོད། ད་སེམས་དེ་བཙས་པ་དེ་ཟེར་ན་སྙིང་རྗེ་མེད་པ་དེ་ག་འདྲ་རེད་ཟེར་ན། ཤེས་བྱ་ལས་སྔར་ཤེས་ཡོད་ན་དེ་ནི་སྤྲིན་ལ་སྨིན་ནས་སྐྱེས། ཤེས་དང་ཤེས་བྱ་ལྷན་ཅིག་ན་དེ་ནི་སྤྲིན་ལ་སྨིན་ཏེ་སྐྱེས། འོན་ཏེ་ཤེས་བྱ་ཕྱིས་ཡོད་ན་དེ་ཚེ་ཤེས་པ་གང་ལས་སྐྱེས་ཟེར་བ་དེ་རྒྱུ་མཚན་གསུམ་པོ་དེ་ཡིན་པ་རེད། ད་ཤེས་པ་ཟེར་མཁན་དེ་ནི་ག་བ་སེམས་ཟེར་མཁན་དེ་ག་བ་ལ་སྨིན་ནས་སྐྱེ་གི་འདུག་སྐྱེ་ས་གི་རང་གི་སྨིན་བྱེད་ཅིག་དགོས་རེད་བ། སྨིན་བྱེད་དེ་ག་རེ། སྨིན་བྱེད་དང་ནི་ཤེས་པ་གཉིས་པོ་དེ་དུས་མཉམ་དུ་སྐྱེས་པ་རེད་པས་སྔ་ཕྱི་རིམ་ཅན་དུ་སྐྱེས་པ་རེད། དེ་ནས་སྨིན་བྱེད་དང་ཤེས་བྱ་གཉིས་པོ་དེ་སྔ་ཕྱི་རིམ་ཅན་དུ་སྐྱེ་བ་རེད་ཟེར་གྱི་འདུག་ན། ནི་དེ་ཟེར་གྱི་རེད་བ། ཤེས་བྱ་ལས་སྔར་ཤེས་ཡོད་ན་ཟེར། ཤེས་བྱ་ལས་སྔ་བ་བྱས་ནས་ཤེས་པ་ཅིག་ཡོད་པ་ཡིན་ན་ནི་ཤེས་པ་དེ་ག་རེ་ལ་སྨིན་ནས་སྐྱེ་དགོས་རེད། དཔེར་ན་ང་རང་ཚོ་སྔོན་པོ་ལས་སྔ་བ་ཅིག་སྔོ་འཛིན་མིག་ཤེས་ཅིག་ཡོད་པ་ཡིན་ན་སྔོ་འཛིན་མིག་ཤེས་དེ་ནི་ག་རེ་ལ་སྨིན་ནས་སྐྱེ་དགོས་རེད། སྐྱེ་ཡ་ཡོད་མ་རེད་པ། སྔོ་འཛིན་མིག་ཤེས་དེ་སྔོན་པོ་ལས་སྔ་བ་བྱས་ནས་སྐྱེ་ཡ་རྩ་བ་ནས་ཡོད་མ་རེད་པ། དེ་ནི་སྤྲིན་ལ་སྨིན་ནས་སྐྱེས་ཟེར་ཏེ། ཤེས་དང་ཤེས་བྱ་ལྷན་ཅིག་ན་ཟེར། ཁོ་གཉིས་ལྷན་ཅིག་ཏུ་སྐྱེས་པ་ཡིན་ཟེར་གྱི་འདུག་ན། དེ་ནི་སྤྲིན་ལ་སྨིན་ཏེ་སྐྱེས་ཟེར། ནི་དེའི་དབང་དུ་སྨིན་པ་དེ་མ་གྲུབ་གོང་དུ་སྐྱེས་པ་ཡིན་ཟེར། ནི་སྨིན་བྱེད་མེད་པ་ཅིག་སྐྱེ་དགོས་ཀྱི་རེད་བ། སྨིན་བྱེད་མེད་པ་ཅིག་ནི་ཤེས་པ་ཅིག་སྐྱེ་དགོས་ཀྱི་རེད་བ། དེ་ནི། དེ་ནི་སྤྲིན་ལ་སྨིན་ཏེ་སྐྱེས། འོན་ཏེ་ཤེས་བྱ་ཕྱིས་ཡོད་ན་ཟེར། ཤེས་བྱ་ཡི་ཕྱིས་ལ་དེ་ནི་ཤེས་པ་བྱུང་བ་རེད་ཟེར་གྱི་འདུག་ན། ཤེས་བྱ་དེ་སྔ་མ་གྲུབ། དཔེར་ན་སྔོན་པོ་དེ་སྔ་མ་གྲུབ། དེ་ནས་ག་རེ་ཟེར་དགོས་ཡིན་ན། དེའི་ཚེ་ན་ག་རེ་ཟེར་དགོས་ཡིན་ན་ཤེས་པ་དེ་རྗེས་སུ་གྲུབ་པ་ཡིན་ཟེར་གྱི་འདུག་ན། ཡང་ན་ནི། རང་བཞིན་གྱིས་གྲུབ་པ་དེ་ལ་རང་བཞིན་གྱིས་གྲུབ་པའི་དགག་བྱ་གི་ཁྱད་པར་སྦྱར་ན་འགྲིག་གི་རེད། དེ་ཚེ་ཤེས་པ་གང་ལས་སྐྱེས། དེའི་ཚེ་ན་ནི་ཤེས་པ་རང་བཞིན་གྱིས་གྲུབ་པ་དེ་གང་ལ་བརྟེན་ནས་སྐྱེས་པ་རེད་ཟེར། དཔེར་ན་ཤེས་བྱ་དེ་སྔར་ཡོད་པ་ཡིན་ན་ད་ཤེས་པ་དེ་སྐྱེས་པ་དེ་ཡིན་ཟེར་ན་ཤེས་བྱ་དེ་འགག་འགྲོ་གི་རེད་བ། ཤེས་བྱ་དེ་འགག་འགྲོ་བ་ཡིན་ཟེར་ན་ཤེས་པ་སྐྱེས་པ་དེ་ཡིན་ཟེར་ན་སྨིན་ས་དེ་ག་རེ་ལ་བརྟེན་ནས་ག་རེ་ལ་སྨིན་ནས་སྐྱེས་པ་རེད་ཟེར། ཨོ་ཏོ་སོ་བརྟག་པ་བྱས་པ་དེ་ཡིན་ཟེར་ན་ནི། སྨིན་བྱེད་དེ་སྔར་ནས་གྲུབ་པ་ཡང་མ་འགྲིག་སྨིན་བྱེད་དེ་ཕྱིས་ནས་གྲུབ་པ་ཡང་མ་འགྲིག་སྨིན་བྱེད་དང་སྨིན་བྱ་གཉིས་ག་རེ་ཟེར་དགོས་ཡིན་ན་ཤེས་པ་དང་སྨིན་པ་གཉིས་པོ་དེ་ལྷན་ཅིག་ཏུ་སྐྱེས་པ་ཡང་མི་འགྲིག་སྨིན་པ་སྔར་ལས་བྱུང་ན་ཡང་མི་འགྲིག་སྨིན་པ་ཕྱིས་ལས་བྱུང་ན་ཡང་མི་འགྲིག་ཨོ་ཏོ་སོ་བརྟག་དཔྱད་བྱས་པ་དེ་ཡིན་ཟེར་ན། དེ་ལྟར་ཆོས་རྣམས་ཐམས་ཅད་ཀྱི། སྐྱེ་བ་རྟོགས་པར་འགྱུར་མ་ཡིན་ཟེར། དེ་འདྲ་ཡིན་ས་ནས་སྐྱེ་བ་ཟེར་མཁན་དེ་སྐྱེས་པ་དེ་ཡིན་ཟེར་ན་ཆོས་ཐམས་ཅད་འདུས་བྱས་ཀྱི་ཆོས་ཐམས་ཅད་རྣམ་པར་དཔྱད་པ་དེ་ཡིན་ཟེར་ན་སྐྱེ་བ་ཟེར་མཁན་དེ་ཡོད་མ་རེད། རྣམ་པར་དཔྱད་པ་དེ་ཡིན་ཟེར་ན་སྐྱེ་བ་ཟེར་མཁན་དེ་རྩ་བ་ནས་མི་འདུག་ཟེར། སྐྱེ་བ་གལ་སྲིད་ཡོད་པ་ཡིན་ན་དེ་ལྟ་བུ་དཔྱད་པ་བྱས་པ་ལ་བརྟེན་ནས་སྙིང་རྗེ་ཡོད་དགོས་པ་ལ་སྐྱེ་བ་དེ་མི་འདུག་ཟེར་ནས། འོ་དེ་ག་རེ་ཟེར་དགོས་ཡིན་མིན་ན། སེམས་དྲན་པ་ཉེར་བཞག་ཟེར་མཁན་དེ་འོ་ཏོ་སོ་ཅིག་ནས་དགོངས་ཡིན་པ་རེད། སྐྱེ་བ་རྟོགས་པར་འགྱུར་མ་ཡིན། གལ་ཏེ་དེ་ལྟར་ཀུན་རྫོབ་མིན། དེ་ལ་བདེན་གཉིས་ག་ལ་ཡོད་ཟེར། དེ་འདྲ་ཡིན་ས་ནི། འདུས་བྱས་ཀྱི་ཆོས་ཐམས་ཅད་སྐྱེ་བ་དེ་རྟོགས་པ་ཡོད་པ་མ་ཡིན་ན། སྐྱེ་བ་མེད་པ་ཡིན་ན་ནི་ཀུན་རྫོབ་ཀྱི་ཆོས་ཐམས་ཅད་མེད་པ་ཆགས་འགྲོ་གི་རེད་པ། སྐྱེ་བ་ཟེར་མཁན་དེ་རྩ་བ་ནས་མེད་པ་ཡིན་ན་ཀུན་རྫོབ་ཀྱི་ཆོས་ཐམས་ཅད་དེ་ནི་བརྟགས་ཤིང་དཔྱད་པའི་ཚེ་ན་ནི་མེད་པ་ཆགས་འགྲོ་གི་རེད་ཟེར། ཀུན་རྫོབ་ཀྱི་ཆོས་ཐམས་ཅད་བརྟགས་ཤིང་དཔྱད་པའི་ཚེ་ན་མེད་པ་ཡིན་ན། དོན་དམ་བདེན་པ་ཟེར་མཁན་དེ་ཀུན་རྫོབ་བདེན་པ་ལ་བརྟེན་ནས་འཇོག་དགོས་ཡིན་ཙང་དོན་དམ་བདེན་པ་དེ་ཡང་ནི་མེད་པ་ཆགས་འགྲོ་གི་རེད་ཟེར། དོན་དམ་བདེན་པ་ཡང་མེད་པ་ཆགས་པ་ཡིན་ན་ནི་དེ་ལ་བདེན་གཉིས་ཟེར་མཁན་དེ་བཞག་ཡ་ཡོད་མ་རེད་ཟེར། དེ་ལ་བདེན་གཉིས་ག་ལ་ཡོད་ཟེར། དེ་ཡང་ཀུན་རྫོབ་གཞན་གྱིས་ན། སེམས་ཅན་མྱ་ངན་ག་ལ་འདས་ཟེར། ཀུན་རྫོབ་དང་ནི་ག་རེ་ཟེར། དོན་དམ་ཟེར་མཁན་དེ་རང་བཞིན་གྱིས་གྲུབ་པའི་གཞན་ཡིན་པ་ཡིན་ན་སེམས་ཅན་མྱ་ངན་ལས་འདས་ཐུབ་ཀྱི་མ་རེད། ཀུན་རྫོབ་ཏུ་ཡོད་པར་བློ་གཞན་གྱིས་ཡོད་པར་བློ་བྱས་ནས་བཞག་ཙམ་མ་གཏོགས་ཞེས་པ་ཁོ་རང་བཞིན་གྱིས་གྲུབ་པ་ཡིན་ན་སེམས་ཅན་མྱ་ངན་ལས་འདས་ཡོད་མ་རེད། སེམས་ཅན་མྱ་ངན་ག་ལ་འདས། སེམས་ཅན་མྱ་ངན་ལས་འདས་ཡོད་མ་རེད་ཟེར། དཔེར་ན་རང་བཞིན་གྱིས་མ་གྲུབ་པའི་དབང་གིས་ནི། འཁོར་བ་འཁོར་རྒྱུ་ཡོད་པ་དང་འཁོར་བ་ལས་ཐར་རྒྱུ་ཡོད་པ་དང་བྱས་མ་གཏོགས་རང་བཞིན་གྱིས་གྲུབ་པ་ཡོད་པ་ཡིན་ན། འཁོར་བ་འཁོར་རྒྱུ་ཡོད་མ་རེད། འཁོར་བ་ལས་ཐར་ཡ་ཡོད་མ་རེད་བ། སེམས་ཅན་མྱ་ངན་ག་ལ་འདས། དེ་ནི་གཞན་སེམས་རྣམ་རྟོག་སྟེ། དེ་ནི་རང་གི་ཀུན་རྫོབ་མིན་ཟེར། དེ་ནི་གཞན་སེམས་རྣམ་རྟོག་སྟེ་ཟེར་ཏེ། དེ་ནི་ཟེར་ཏེ་དེ་འཁྲུལ་པའི་བློ་གི་དབང་གིས། འཁྲུལ་པའི་བློ་གི་དབང་གིས་ཟེར། ཐ་སྙད་པའི་བློ། ཐ་སྙད་པའི་བློ་ནི་དེ་ལྟ་བུ་བློ་ཡི་དབང་གིས་དེ་ནི་གཞན་བདེན་འཛིན། བདེན་པར་འཛིན་པའི་བདེན་འཛིན་གྱི་དབང་གིས་བཞག་པ་ཙམ་རེད་ཟེར། དེ་ནི་ག་རེ་ཟེར་དགོས་ཡིན་ན། དེ་ནི་གཞན་སེམས་རྣམ་རྟོག་སྟེ་ཟེར་ཏེ། གཞན་ཟེར་དེ་ག་རེ་རེད་ཟེར་ན་འཁྲུལ་པའི་བློ་གཞན། འཁྲུལ་པའི་བློ་གཞན། འཁྲུལ་པའི་བློ་གཞན་གྱིས་ནི་བདེན་འཛིན་གྱི་དབང་གིས་ཕར་བཏགས་པ་ཙམ་རེད་ཟེར་བའི་སེམས་ཀྱི་རྣམ་རྟོག་སྟེ། དེ་ནི་རང་གི་ལུགས་ཀྱི་ཀུན་རྫོབ་ཏུ་ཡོད་པའི་དོན་མ་ཡིན་ཟེར་ཏེ། རང་གི་ལུགས་ཀྱི་ཀུན་རྫོབ་ཏུ་ཡོད་པའི་དོན་མ་ཡིན་ཟེར། དེ་ནི་གཞན་སེམས་རྣམ་རྟོག་སྟེ། དེ་ནི་རང་གི་ཀུན་རྫོབ་མིན་ཟེར་ཏེ། གཞན་གྱིས་བདེན་པར་འཛིན་པའི་བདེན་འཛིན་གྱི་དབང་གིས་ཁོ་ཡོད་ཟེར། བདེན་པར་གྲུབ་པ་ཡོད་ཟེར་མ་གཏོགས་རང་གི་ཀུན་རྫོབ་ཏུ་ཡིན་ན་བདེན་པར་མ་གྲུབ་པ་ཅིག་དགོས་རེད། དེ་ས་རང་གི་ཀུན་རྫོབ་མིན་ཟེར་དེ་དེ་ཡིན་པ་རེད། རང་གི་ཀུན་རྫོབ་མིན་ཟེར་དེ་རང་ལུགས་ཀྱི་ཀུན་རྫོབ་མིན་ཟེར། རང་གི་ལུགས་ཀྱི་ཀུན་རྫོབ་མིན་ཟེར། ཕྱིར་དེ་ཉིད་ན་དེ་ཡོད་དེ། མེད་ན་ཀུན་རྫོབ་མེད་པ་ཉིད། དེ་རང་ལུགས་ཀྱི་ཀུན་རྫོབ་མིན་པ་ཡིན་ན། འོ་ན་རང་ལུགས་ཀྱི་ཀུན་རྫོབ་དེ་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་ན། རང་བཞིན་མེད་པར་ལྟ་བ་རྟོགས་པའི་ཕྱིར་ནི། བྱ་བྱེད་ཀུན་རྫོབ་པ་དེ། བྱ་བྱེད་ཀུན་རྫོབ་པ་ཡོད་པར་དགོས་པ་དེ། དེའི་དབང་གིས་བཞག་དགོས་རེད་ཟེར། རང་ལུགས་ཀྱི་ཀུན་རྫོབ་དེ་ཡིན་ན་དེ་ལྟ་བུ་ཅིག་བཞག་དགོས་རེད་ཟེར། དེ་ནི་རང་གི་ཀུན་རྫོབ་མིན། ཕྱིར་དེ་ཉིད་ན་དེ་ཡོད་དེ་ཟེར། རང་བཞིན་མེད་པ་ངེས་ཚར་ནས། རང་བཞིན་མེད་པ་ངེས་ཚར་ནས་དེ་ནི་སྒྱུ་མ་ལྟ་བུ་སྣང་བས། བདེན་པར་མེད་བཞིན་དུ་བདེན་པར་སྣང་བསྡད་མཁན། འོ་དེ་ལྟ་བུ་དེ་ཀུན་རྫོབ་རེད། མེད་ན་ཀུན་རྫོབ་མེད་པ་ཉིད་ཟེར། འོ་དེ་ལྟ་བུ་མེད་པ་ཡིན་ན་ཀུན་རྫོབ་ཡོད་མ་རེད། རྟོག་དང་བརྟག་པར་བྱ་བ་དང་གཉིས་པོ་ཕན་ཚུན་བརྟེན་པ་ཡིན་ཟེར། རྟོག་དང་བརྟག་པར་བྱ་བ་དེ་ནི་གཉིས་པོ་ཕན་ཚུན་བརྟེན་པ་ཡིན་ཟེར་ཏེ། ད་ཡོད་དང་ཡོད་ཅེས་གཉིས་པོ་དེ་ཕན་ཚུན་བརྟེན་ནས་བཞག་དགོས་ཀྱི་རེད། རྟོག་པ་དང་བརྟག་པའི་སྒོ་ནས་ཕར་བརྟག་པའི་སྒོ་ནས་ནི་ཕན་ཚུན་བརྟེན་པའི་དབང་གིས་བཞག་མ་གཏོགས་ཕན་ཚུན་མ་བརྟེན་པ་ཅིག་བྱས་ནས་རང་ངོས་ནས་གྲུབ་པའི་བཞག་ཡ་ཡོད་མ་རེད་ཟེར་ཡིན་པ་རེད། ད་མེད་ན་ཀུན་རྫོབ་མེད་པ་ཉིད། ཇི་ལྟར་གྲགས་པ་ལ་བརྟེན་ནས། རྣམ་པར་དཔྱད་པ་ཐམས་ཅད་བརྗོད།